དྲི་མ་དང་བཅས་པའི་གནས་སྐབས་རེད། དྲི་མ་དང་བཅས་པའི་གནས་སྐབས་ཀྱི་ཆུ་སྣོད་ཅིག་དང་དྲི་མ་དང་བྲལ་བའི་གནས་སྐབས་ཀྱི་ཆུ་སྣོད་གཉིས་ཀྱི་ངོ་བོ་ལ་ཁྱད་པར་མེད། ལྡོག་པས་ཁྱད་པར་ཡོད་ཟེར་དགོས་རེད། ག་རེ་ཟེར་ན། གཅིག་དྲི་མ་དང་བཅས་པ་རེད། གཅིག་དྲི་མ་དང་མ་བཅས་པ་རེད་བ། ད་གསལ་ལས་ང་དཔེ་བཞག་ནང་བཞིན་རེད། ད་དེ་འདྲའི་མ་ལ་ག་ས་དེ་ལས་དགོངས་ནས་དེ་ནི་གཏེར་ཆེན་ཇོ་ནང་བ་དེ་ཚོ་གིས་ག་ས་སེམས་ཙམ་སེམས་ཙམ་ལ་དཔེ་ཆ་བཞི་བཅུ་རང་གྲས་སུ་ཡོད་པ་དེ་ནི་གཞི་དུས་སུ་ཡོད་ཟེར་གྱི་ཡོད་རེད་བ། དེ་ཡོད་ན་འགྲིག་གི་ཡོད་མ་རེད། དེ་ནི་གྲངས་ཅན་པ་གཞི་དུས་སུ་ག་ས་དེ་ནི་འབྲས་བུ་གཞི་དུས་སུ་ཡོད་ཟེར་བ་དང་ཁྱད་ག་མ་མང་ཡོད་མ་རེད། རེད་བ། རྒྱུ་ལ་ནུས་པ་ཡོད་རེད་མ་གཏོགས་གཞི་དུས་སུ་ནུས་ཀྱི་ཡོད་མ་རེད། ས་བོན་ནས་ཀྱི་ས་བོན་སྟེང་དུ་ནུས་ཀྱི་ཡོད་མ་རེད་བ། ཡོད་མ་རེད། ནུས་ཀྱི་ཅི་ཡི་ནུས་པ་ཡོད་རེད་བ། ཅི་ནང་བཞིན་རེད། འོ་དེ་ང་རང་ཚོ་སངས་རྒྱས་ཡོད། ནུས་པ་ཡོད་པ་ཙམ་གྱིས་དེ་སངས་རྒྱས་ཡོད་ཟེར་བཞག་རེད་བ། ཆོས་ལུགས་གཞན་མི་ཚོ་རང་སེམས་སངས་རྒྱས་ཡིན་པ་ངོ་མ་ཤེས་ག་ས་དེ་ག་ཅི་ཆོས་ལུགས་ཤག་ཟེར་མཁན་ཅི་འདྲ་ཅིག་ཡོད་རེད་བ། དེ་ཟེར་གི་ཡོད་རེད། དངོས་གནས་དྲང་གནས་བྱས་ན་བསམ་པ་བཏང་ན། སངས་རྒྱས་ཀྱི་ཆོས་ཉིད་དེ་དང་དེའི་ཡུལ་གྱི་ཆོས་ཉིད་དེ་ནི་ངོ་བོ་གནས་མེད་ཡིན། དེ་རང་གི་མ་འོངས་པ་ན་སངས་རྒྱས་དངོས་ཡིན་བསམ་པའི་མོས་པ་ཞིག་སྒོམ་དགོས་ཀྱི་ཡོད་རེད། འདི་སངས་རྒྱས་དངོས་སུ་མ་རེད། མ་རེད་བ་ཡ་རེད། དེ་བྱས། པ་དེ་ནི་འོད་ཟེར་སྔོན་པོ་རྣམ་པར་འཐེན། དེ་ཁམས་གསུམ་ཐམས་ཅད་འོད་དུ་བྱས་ནས་འཐེན་དགོས་ཀྱི་ཡོད་རེད། ད་གཟུགས་མེད་ཁམས་འོད་ཟེར་སྔོན་པོའི་རྣམ་པར་བྱས་ནས་དེ་ནི་རང་རང་ལ་སྟོད་ཀྱིས་འཐེན། རང་གནས་ཀྱང་འོད་ཀྱིས་ལུས་ཀྱི་སྟོད་ལ་འཐེན། སྟོད་ལ་འཐེན། དེ་བཞིན་དུ་གཟུགས་ཁམས་སྣོད་བཅུད་ཐམས་ཅད་ད་གཟུགས་མེད་ཁམས་ལ་ག་ས་སྣོད་བཅུད་ཐམས་ཅད་འོད་དུ་བྱས། གཟུགས་མེད་ཁམས་ལ་གནས་ཟེར་བ་ཡོད་མ་རེད། ད་ག་པར་ཡིན་ན་དེ་བྱས། དེ་བཤད་ཡོད་མ་རེད་ང་། ཨ་དེ་རེད་ཡ། སྣོད་བཅུད་སྟེང་གཡོ་ན་ཡོད་རེད། གཡོ་བ་གཡོ་བ། ག་ས་དེ་གར་འདུག་དེ་ག་ཆད་འདུག་དེ་བཞིན་དུ་གཟུགས་ཁམས་ཡོད། སྣོད་བཅུད་སྟེང་གཡོ་རེད་བ། སྟེང་གཡོ་ཡོད་མང་པོ་རེད་ཡིན་པ་རེད་བ། སྟེང་གཡོ། སྟེང་གཡོར་བཅས་པ་ཡིན་པ་རེད། སྟེང་གཡོ་དང་བཅས་པ་ཡིན་གྱི་རེད། བའུ་ཅག་ཟག་བཅས་ཡིན་གྱི་དེ་ཅག་ཏུ་སེམས། སྣོད་ལ་གོ་དགོས་རེད། གཡོ་བ་ཟེར་དུས་བཅུད་ལ་གོ་དགོས་རེད། བྱས་ཙང་སྟེང་གཡོ། སྣོད་བཅུད་སྟེང་གཡོ་ཟེར། བཅས་པ་ཡོད་མང་པོ། སྣོད་བཅུད་སྟེང་དང་བཅས་པ་ཡོད་མང་པོ་རྣམ་པར་ལུས་ཀྱི་བར་གྱི་སྟོད་ལ་འཐེན། དེ་རེད། ད་འདོད་ཁམས་རེད་བ། འདོད་ཁམས། སྣོད་བཅུད་རེད་བ། སྟེང་གཡོ་ཐམས་ཅད་གསུངས་འདུག་ད་དེ་བ་རེད། སྟེང་གཡོ་ཐམས་ཅད། ཐམས་ཅད་འོད་དཀར་པོའི་ཞུ་བདེ་འཕེན་གྱི་ཆ་ལ་ཐིམ་པས། ཁམས་གསུམ་ཐམས་ཅད་བདེ་སྟོང་དབྱེར་མེད་ཀྱི་ངང་ལ་བློར་བཞག་ད་སེམས་ཅན་ཁམས་གསུམ་ཐམས་ཅད་པས་ག་ཚོད་རེད། ཁམས་གསུམ་སེམས་ཅན་ཐམས་ཅད་པས་བདེ་སྟོང་དབྱེར་མེད་ཀྱི་ངོ་བོར་བྱས་ནས་རང་ལ་ཐིམ། འོ་དེ་རེད། རང་གནས་ཀྱི་བློ་རེད། རང་གི་བློ་དང་། རང་གི་སེམས་སུ་རླུང་སེམས་དེ་དང་བདེ་སྟོང་དབྱེར་མེད་དེ་དང་ཁམས་གསུམ་སེམས་ཅན་ཐམས་ཅད་ཀྱི་ནི་སྣོད་བཅུད་ཐམས་ཅད་རི་ར་བ་ཁམས་ཅན་ཐམས་ཅད་ཀྱི་སྟེང་དུ་དེ་ནི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་དང་ཀ་དག་སྟོང་ཉིད་དེ་དང་དེ་ཚོ་གང་ག་ངོ་བོ་གཅིག་ཡིན་ཙང་འོ་དེ་ནི། ཐམས་ཅད་པའི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་ངོ་རང་སེམས་ངོ་བོ་གཅིག་ལ་ཐག་བཅད་པ་རེད། རང་གནས་ཀྱང་འོད་དུ་བྱས། ད་རང་གནས་ཀྱང་འོད་དུ་བྱས་ནས། རང་གནས་ཀྱང་འོད་དུ་བྱས་ནས་དེ་ནི་བདག་གི་ག་ས་མགོ་ཡ་དང་གཅིག་པ་རེད། སྙིང་གའི་ཆོས་འབྱུང་ལ་ཐིམ། དེ་ཟླ་བ་ལ་ཐིམ། དེ་སྔ་རེད། ད་ལུས་དཀྱིལ་སྒོམ་ཡང་དེ་ཟླ་བ་ལ་ཐིམ་ཟེར། དེ་ལུས་དཀྱིལ་གྱི་ལྷ་22ལ་ཐིམ། དེ་ལུས་རྣལ་འབྱོར་མ་བཞི་ལ་ཐིམ། རྣལ་འབྱོར་མ་བཞི་ཡང་གཙོ་མོ་ལ་ཐིམ། གཙོ་མོ་ཡང་འོད་དུ་བྱས་ནས་ཆོས་འབྱུང་ལ་ཐིམ། རང་སྙིང་གའི་ཆོས་འབྱུང་ཡང་རང་ཆོས་འབྱུང་ཡང་དེ་ནི་ཟླ་བ་ལ་ཐིམ། ཟླ་བ་སྔ་ཁྲིད་ལ་ཐིམ། སྔ་ཁྲིད་བང་ཡིག་ལ་ཐིམ། དེ་ནི་དེ་ཟླ་ཚེས་ལ། དེ་ཐིག་ལེ་ལ། དེ་ནོར་ཟླ་ལ། ནོར་ཟླ་ཡང་ཐམས་ཅད། ནོར་ཟླ་ཡང་དེ་ནི་ཇེ་ཆེར་ཇེ་ཆེར་སོང་སྟེ། ནམ་མཁའ་ལ་འཇའ་ཡལ་བ་ལྟར་སྟོང་པར་སྦྱངས་ཏེ། རང་སེམས་བདེ་བ་ཆེན་པོའི་ངོ་བོར་སྐྱེས་པའི་བློས་རང་བཞིན་མེད་པའི་སྟོང་ཉིད་ཀྱི་ཡུལ་དུ་བྱས་པའི་ཡུལ་ཡུལ་ཅན་རོ་གཅིག་ཏུ་བྱས་པའི་བདེ་བ། བདེ་སྟོང་ཆོས་ཀྱི་སྐུ་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་དེ་སྒོམ་བྱ་བ་ད་དེ་རེད་དེ། འཆི་བ་ཆོས་སྐུ་གི་ལམ་ཚང་མ་སྒོམ་ནང་བཞིན་རེད་ད། རྟགས་དེ་ཚོ་ཆ་སོང་ཙང་མ་མ་ཆང་། དེ་ནི་འོ་སྟོང་སང་ནམ་མཁའ་ལྟ་བུ་ཆང་འོང་དུས་ཤི་སོང་བསམ་དགོས་མ་རེད། ང་ཤི་བ་ཡིན་བསམ་དགོས་མ་རེད། འོ་དེ་སྒོམ་པ་ལ་བརྟེན་ནས། འོ་དེ་འདྲ་བྱས་ནས་དེ་ནི་མཐར་སྟོང་ཉིད་སྒོམ་འོང་དུས་ཅི་ཡང་མེད་པའི་སྟོང་སང་ནམ་མཁའ་ལྟ་བུ་སྒོམ་འོང་དུས་དེ་ཡང་དེ་ནི། ཡེ་ཤེས་ཆོས་ཀྱི་སྐུ། ཡུལ་ཅན་བདེ་བ་ཆེན་པོའི་ཡུལ་སྟོང་པ་ཉིད་ལ་ཆ་ལ་ཆ་བཞག་པ་འཕགས་པའི་རྣལ་འབྱོར་ཡེ་ཤེས་ཀྱི་ནང་བཞིན་དེ་ཡང་འབྲས་དུས་ཀྱི་ཆོས་ཡེ་ཤེས་ཆོས་སྐུ་དེ་དངོས་ཡིན་བསམ་མཉམ་པར་བཞག་ཆོག་རེད་བ། ཨ་ཡ། འབྲས་དུས་ཀྱི་ཆོས་སྐུ་དངོས་ཡིན་བསམ་མཉམ་པར་བཞག་ཆོག་དེ་དེ་རེད། དེ་ལ་རྗེས་ཤེས་ཀྱི་སྡུད་རིམ་ཟེར། གཞུང་གཞན་ལས་བཤད་ན། སྡུད་རིམ་སྟེ། སྡུད་རིམ་ཟེར་ལ་སྡུད་རིམ་དེ་ལ་གཉིས་ཡོད་རེད། རྗེས་ཤེས་ཀྱི་སྡུད་རིམ་རིལ་འཛིན་གྱི་སྡུད་རིམ་ཟེར་གཉིས་ཡོད་རེད་བ། ད་སྣོད་བཅུད་ཐམས་ཅད་ཡོད་དོ་ཡ་ཞེས་རིམ་པས་བཞིན་རེ་འཐེན་ཡོང་ཡ་ད་ལ་རྗེས་ཤེས་ཀྱི་སྡུད་རིམ་ཟེར་གི་རེད། མ་ཡ། རྒྱུད་ནང་བཤད་གི་རེད། རྗེས་ཤེས་ཀྱི་སྡུད་རིམ་ཟེར་ག་རེ་རེད་ཟེར་ན་མ་དྲན་གི་ར་གུ་ཁ་པོ་ཡོད་རེད། ང་རང་ཚོ་བདག་ཅག་མ་ར་སྐྲག་ང་འདི་འདི་མ་འདས་བ་དེ་རེད། དེ་མ་གཏོགས་ཡོད་མ་རེད། འདི་པོ་བཤད་མ་གཏོགས། རྒྱུད་ནང་རྩ་རྒྱུད་ནང་བཤད་གི་ནི་འདི་ག་ད། སྡུད་རིམ་གཉིས་ཟེར། གསང་ཆེན་གྱི་སྡུད་རིམ་ཟེར་བའི་མི་འདི་པོ་བཏགས་ཡོད། སྡུད་རིམ་ཟེར། རྗེས་ཤེས་ཀྱི་སྡུད་རིམ་རིལ་འཛིན་གྱི་སྡུད་རིམ་གཉིས་ཡོད་རེད། རིལ་འཛིན་གྱི་སྡུད་རིམ་ཟེར་ཡ་དེ་ག་རེ་ཟེར་ན། འདི་རེད། རང་སྣོད་བཅུད་པ་བསྡུ་རིམ་བྱེད་མི་དགོས་ཚེ་རང་ལྟོས་མེད་ཡོད་དོ་བྱས་ནས་རང་ཁུ་རི་མོ་དེ་བསྡུ་རིམ་བྱེད་ཡ་ཅིག་ཡོད་རེད་བ། དེ་ལ་རིལ་འཛིན་གྱི་བསྡུ་རིམ། ལུས་རིལ་བུར། ལུས་རིལ་བུ། ལུས་རིལ་བུ་ཁོ་རང་མ་ཞུ་བ་དེ་ལ་རིལ་འཛིན་གྱི་བསྡུ་རིམ་ཟེར་གི་རེད། འོ་ཡ། ད་ལྟ་ང་རང་ཚོ་གང་ག་ཉེར་བསྡུ་བྱེད་ཉེར་བསྡུ་བྱེད་ཟེར་སོང་བ། ད་དེང་སང་བླ་མའི་དང་ཆོ་ག་གང་ག་ལ་ཉེར་བསྡུ་བྱེད་པ་ཡོང་གི་འདུག་བ། དེ་ཉེར་བསྡུ་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན་ང་རང་ཚོ་དང་པོ་ཡར་བསྐྱེད་དུས་དང་སྣེ་ཁོག་ཕར་བསྐྱེད་ཕར་བསྐྱེད་ཕར་བསྐྱེད་རེད་བ། ཚུར་བསྡུ་དུས་དང་རང་གི་སྣེ་ཁོག་ཚུར་བསྡུ་དགོས་རེད་བ། རླུང་དང་པོ་ཆགས་དགོས་ཡོད་བ་དེ་ག་རེད། སྣེ་ཁོག་ལ་རྣམ་ཤེས་ཆགས་ནས་ཡང་བི་དེ་ནས་ལུས་དང་དེ་ཚོ་ཕར་བསྐྱེད་རེད་བ། དེ་ག་ནང་བཞིན། མ་འོངས་པ་ན་དེ་ནས་རླུང་ཐམས་ཅད་ད་དབུ་མ་ནང་ཚུར་འདུས་ནས་འོད་གསལ་ལྷན་ཅིག་སྐྱེས་རྫོགས་རིམ་རྟོགས་པ་སྐྱེ་ཡག་གི་རྒྱུ་སྨིན་བྱེད་དུ་འགྲོ་བ་ཡིན་ཙང་བསྡུ་རིམ་བྱེད་པ་རེད། བསྡུ་རིམ་བྱེད་ཡག་དེ། དེ་རེད། ག་རེ་ཟེར་ན། དེ་ནི་དེ་ཡང་མ་ཚད་དེ་ནི་སྟོང་པ་ཉིད་ཀྱི་རྒྱས་འདེབས་པ་ཡང་འགྲོ་གི་རེད་བ། དེའི་སྐབས་སུ་སྤྱིར་བཏང་དབྱེར་མེད་ཀྱི་རྒྱས་འདེབས་ས་དེ་སྟོང་པ་ཉིད་ཡིན་མ་ཚང་ན་ཡང་སྟོང་ཉིད་ཀྱི་རྒྱས་བཏབ་པ་རེད་ཀྱི་ཡོད་མ་རེད་བ། སྣོད་བསྐོར་བསྡུ་རིམ་འདི་ལྟར་ཡང་ཡང་བྱས་པ་ལ་ཟེར། ག་རེ་ཟེར། འདི་བསྡུ་རིམ་དེ་ཞེ་དྲག་བསྒོམས་པ་ལ་བརྟེན་ནས་ཟེར། ལམ་རིམ་པ་གཉིས་པའི་སྐབས་སུ་རྫོགས་རིམ་སྐབས་སུ་ཟེར་གི་རེད། ལས་རླུང་ཐམས་ཅད་སྒོམ་སྟོབས་ཀྱིས་སྣོད་བསྐོར་ཟེར། ད་ལས་དང་རྩ་73,000་ནང་དེ་རླུང་འདུག་ཡོད་རེད་བ། རླུང་ཐམས་ཅད་སྒོམ་སྟོབས་ཀྱིས་དེ་ནི་སྣོད་བསྐོར་བདག་དེར་བསྡུ་ནུས་པས་ཟེར། དེ་སྣོད་བསྐོར་བསྡུ་ནུས་དགོས་རེད། སྒོམ་སྟོབས་ཀྱིས་རླུང་དབུ་མར་བསྡུ་ནུས་པ་རེད། ང་རང་ཚོ་ཤིན་ཏུ་དེ་ག་ས་རླུང་ཐམས་ཅད་སྣོད་བསྐོར་དབུ་མ་ནང་བསྡུ་ཐུབ་ན་ཞུགས་འོང་དུས་རྟགས་དེ་ཆགས་ཡོང་ར། དེ་ལས་དབང་ལས་དང་ཉོན་མོངས་ཀྱི་ལས་དབང་གིས་ཡོད་རེད། སྒོམ་སྟོབས་མ་རེད། ང་རང་ཚོ་ད་ལྟ་རྫོགས་རིམ་སྒོ་ནས་སྒོམ་པའི་ཚེ་སྒོམ་སྟོབས་ཀྱིས་སྒོམ་པའི་སྟོབས་ཀྱིས་དེ་རླུང་ཐམས་ཅད་དབུ་མ་ནང་འཐེན་འོང་དུས་རྟགས་དེ་ཆགས་ཡོང་བ་རེད། འཆི་རིམ་འཆི་བ་ནང་ཇི་ལྟ་བ་བཞིན་དུ་ཆགས་ཡོང་བ་རེད། འཆི་བའི་དེ་ནི་འོད་གསལ་འཆར་ཚུལ་དེ་དང་སྒོམ་སྟོབས་ཀྱི་འོད་གསལ་འཆར་ཚུལ་གཅིག་པ་གཅིག་རྐྱང་ཡོད་རེད། རྣམ་པ་ཐ་མ་རེད། དེ་དང་འཆི་བའི་ལས་ངན་དབང་གིས་དེ་ནི་འོད་གསལ་དེ་ཚོ་འཆར་ཡག་དེ་ཕར་སྦྱང་ཡག་གཉིས་པོ་ཕར་སྦྱང་ཡག་དེ་རེད། དེ་སྦྱང་བྱེད་ཀྱི་ལམ་གྱི་གཉིས་པོ་དེ་རྫོགས་རིམ་སྐབས་སུ་དེ་ནི་དངོས་གནས་དྲང་གནས་སྒོམ་སྟོབས་ཀྱི་འོད་གསལ་འཆར་ཡག་དེ་དེའི་གཉིས་པོ་རེད། སྦྱང་གཉིས་པོ་དེ་དང་གནོད་བྱེད་གཉིས་པོ་རྣམ་པ་འཐེན་གྱི་འདུག་བ། རྣམ་པ་འཐེན་ནས་སྦྱང་བ་རེད། བདག་འཛིན་སྦྱང་བ་དེ་མ་གཞི་རྣམ་པ་མི་འཐེན་པ་མ་རེད། འོ་ཡ། དེ་ཡིན་དུས་སྦྱང་བྱ་དེ་ག་ཚོད་སངས་རྒྱས་དུས་དང་དེ་ག་རང་ཡིན་དུས་ནང་བཞིན་ཞིག་རྟག་ཏུ་ཁྱེར་ནས་སངས་རྒྱས་དགོས་ཀྱི་རེད། བྱས་ཙང་གཞི་ལམ་འབྲས་བུའི་གནས་སྐབས་ཐམས་ཅད་རྣམ་པ་འཐེན་ནས་ལམ་སྒོམ་དགོས་ཀྱི་རེད། འོ་ཡ། དེ་བྱས། འོ་འདི་ཟེར་དགོས་རེད་བ། དེ་གནད་འགག་ཆེན་པོ་རེད། འདི་བསྡུ་རིམ་བྱེད་ཡག་དེ་ཡིད་ཆེས་མི་བྱེད། དེ་ང་རང་ཚོ་འདྲེ་བྱ་སོང་ག་ས་ནང་བཞིན། འོ། སྟག་གཟིག་དང་ཆེ་རེད་ཡིན་ན་ཡང་ཆེན་ཁོ་པ་སྡེ་ཚན་ཅིག་ཡོད་རེད། བྱས་ཙང་ཡང་གཞལ་ཡས་ཁང་ཟེར་འདོན་གྱི་ཡོད་རེད། འོ། དངོས་གནས་བྱས་ན་ཉི་མ་རྟག་པར་མི་བྱེད་གཞལ་ཡས་ཁང་རང་གི་དུར་ཁྲོད་གཞལ་ཡས་ཁང་དེ་ནི་དེ་མ་རེད། གཞལ་ཡས་ཁང་དུར་ཁྲོད་དུར་ཁྲོད་དུ་མ་རེད། གཞལ་ཡས་ཁང་ལ་དེ་གཞལ་ཡས་ཁང་རང་དེ་རང་དེ་བྱེད་དགོས་ཡོད་བསམ་གྱི་ཡོད་རེད། ནང་བཞིན། དེ་བྱེད་སྟངས་ག་རེ་ཟེར་ན། སྒྲུབ་གཞིའི་དཀྱིལ་འཁོར་དེ་ལས་རང་གཉིས་པ་ཞིག་ཚར་ཆད་ནས་བདག་འཇུག་གཉིས་པ་ཚར་ཆད་ནས་དེ་བསྡུ་རིམ་བྱེད་དགོས། དེ་བྱས་ནས་རྫོགས་རིམ་མི་བྱེད་འགྲོ་གི་ཡོད་རེད། དེ་ང་ཚོས་དཀྱིལ་འཁོར་པ་ཤེས་ཤེས་བྱེད་དུས། པ་ཤེས་ཤེས་བྱེད་དུས་དཀྱིལ་འཁོར་པ་རྡུལ་ཚོན་གྱི་དཀྱིལ་འཁོར་པ་ག་ཚོད་རེད། ཡེ་ཤེས་པ་པ་ཤེས་ཚར་རེད། ཡིན་ནའང་དེ་ལས་དམ་ཚིག་པ་གཉིས་པ་ཞིག་ཚར་ཆད་པའི་རྩོམ་པ་དང་བསྡུ་རིམ་བྱེད་དགོས་རེད། དེ་སྐྱབས་རྗེ་ཟངས་རིན་པོ་ཆེ་གིས་གསུང་གི་ཡོད་ནང་བཞིན། དེ་བྱས་ན་ང་རང་ཚོ་དེང་སང་ངས་དེ་གའི་ཡའི་ཁང་པ་ཆེན་ཡང་དུར་ཁྲོད་སོང་ལ་འདོན་གྱི་ཡོད་རེད། ཡང་ཁ་ཤས་དཀྱིལ་འཁོར་པ་ཤེས་ཚར་རེད། ཡང་དུར་ཁྲོད་ག་ཚོད་ཕན་ཡག་ཅིག་ཡོད་རེད་པས་སོ་སོ་དྲན་གྱི་ཡོད་འདུག་ཡིན་ནའང་དང་པོ་ཕར་དགོངས་འདུས་ཙམ་གྱི་གནས་རེད། ཕར་མ་ཤེས་དགོས་ནས་དཀྱིལ་འཁོར་གཉིས་པ་རང་ལས་གཉིས་པ་རང་རྩ་གཉིས་པ་ཞིག་ཆད། དེ་ཤེས་ཡག་དམ་ཚིག་པའི་དཀྱིལ་འཁོར་དུ་ཕར་ཤེས་ཚུལ་བྱས། རང་ནི་བདག་བསྐྱེད་དཀྱིལ་འཁོར་དུ་བསྡད་ཡོད་རེད་བ། འོ་དེ་གནས་ཚུལ་བ་དེ་འདྲ་བྱས་ན་འགྲིག་གི་ཡོད་རེད་བ། ང་ནང་བཞིན་བསྐང་གསོ་བཏང་རྒྱུ་ཡིན་ངེས་པར་དུ་བྱེད་དགོས་རེད་བ། སྲུང་འཁོར་མ་བསྡུ་ཡག་དེ་ག་རེ་ཟེར་ན། ཐེངས་ཐང་ཉིན་ཐོ་དེ་བསྡད་ནས་སྲུང་འཁོར་བསྡུ་ཡོད་མ་རེད། དུར་ཁྲོད་གཞལ་ཡས་ཁང་ལ་ཐེངས་ཟེར་བ་མ་གཏོགས་དུར་ཁྲོད་སྲུང་འཁོར་དང་བཅས་པ་ཟེར་གི་ཡོད་མ་རེད། དེ་ལས་གནད་འགག་ག་རེ་ཟེར་སྲུང་འཁོར་སྒོ་གོང་བ་བཞག་ནས་ཡག་གི་རེད་ཟེར་གི་ཡོད་རེད། དེ་རེད། ད་དེ་རེད་སོང་། ད་11་པ། སྤྱོད་ལམ་གྱི་རྣལ་འབྱོར་ལ་དངོས་དང་ཡན་ལག་གཉིས། དང་པོ་ནི། དེ་ལྟར་སྟོང་ཉིད་ཀྱི་ངང་ནས་ཆུ་ལས་ཆུ་དྭངས་པ། ད་ལྟ་སྤྱོད་ལམ་གྱི་རྣལ་འབྱོར། སྤྱོད་ལམ་གྱི་ལྷ་ཡི་རྣལ་འབྱོར་དང་ཟེར་ཡ་དེ་རེད་ད། སྤྱོད་ལམ་གྱི་རྣལ་འབྱོར་ཟེར་11་པ་རྣལ་འབྱོར་11་ཡོད་རེད། རྣལ་འབྱོར་11་པ་ཐ་མ་སྤྱོད་ལམ་གྱི་རྣལ་འབྱོར་ཟེར་གི་རེད། དེ་ང་རང་སྤྱོད་ལམ་གྱི་ལྷར་ལྡང་བ་ཟེར་གི་རེད། ད་སྟོང་པའི་ངང་ལས་སྐད་ཅིག་རང་ལུས་རྡུལ་ཚོན་ཞེས་བྱ་ནི་ཟེར་ལྡང་གི་རེད་བ། དེ་ལས་ལྡང་ཡག་དེ་ལས་སྤྱོད་ལམ་གྱི་རྣལ་འབྱོར་ད་ག་ཚོད་ཐེངས་སང་སུ་རྣལ་འབྱོར་དེ་རེད་བ། ད་ཐེངས་སང་སྤྱོད་ལམ་གྱི་རྣལ་འབྱོར་དངོས་ལ་དེའི་ཡན་ལག་གཉིས། སྤྱོད་ལམ་གྱི་རྣལ་འབྱོར་ལ་དངོས་དང་ཡན་ལག་གཉིས་བྱས། དེ་ལྟར་སྟོང་ཉིད་ཀྱི་ངང་ལས་ཆུ་ལས་ཆུ་ཉ་དྭངས་པ་ལྟར། ད་སྟོང་པ་ཉིད་ལས་མངོན་སུམ་པ་སྦྱང་བ་རེད་བ། དེ་ལས་ཡང་བར་དོ་ག་ཚོད་ལོངས་སྐུར་ལྡང་འོ་ཟེར་བསམ་པ་མ་ན་བསམ་པ་མ་བཏང་ན་ཡང་འགྲིག་གི་རེད། སྟོང་ཉིད་བ་འགྲིག་གི་རེད། ད་ཆོས་སྐུ་ལ་མཉམ་པར་བཞག་ན། ག་ཚོད་རེད། འོ་ཡ། བྱང་ཆུབ་ཁོ་ནའི་མ་གཏོགས་སྤྱོད་ཡུལ་ཡོད་མ་རེད། ད་གཞན་དོན་དུ་དེ་གཟུགས་སྐུར་ལྡང་བ་སྣང་ཟེར་ལམ་སང་སྟོང་པ་སྐད་ཅིག་ལས་དེ་ནི་བདེ་ཆེན་རྡོ་རྗེ་རྣལ་འབྱོར་མའི་སྐུར་འཁྱམས། འོ་ཡ། རང་གནས་སྣང་སྟོང་རེད་བ། ཐ་ལས་སྣང་དང་བ་དང་རང་གནས་སྣང་སྟོང་དབྱེར་མེད་ཀྱི་རྡོ་རྗེ་རྣལ་འབྱོར་མའི་སྒྱུ་མ་ལྟ་བུའི་སྐུར་ལངས་ལ། ད་དེ་རེད། སྣང་སྟོང་སྒྱུ་མ་ལྟ་བུའི། འོ་དེ་རེད། འོ་དེ་ལས་ཀ་དང་ད་སྒྱུ་མ་ལྟ་བུའི་ཟེར་མཁན་དེ་ཧ་གོ་དགོས་རེད་བ། དཔེར་ན་སྒྱུ་མ་ཞིག་ང་རང་ཚོ་འབད་ཚོ་གོ་ལ་བསྟན་གི་དེ་མི་དེ་བསྟན་གི་རེད་བ། མི་ཨ་རེད་དེ་མི་དེ་མ་རེད་བ། དངོས་གནས་ཟེར་ན་མི་མ་རེད་བ། ཁོ་ཕ་གིའི་རི་མོ་ན་མཐོང་ཡག་དེ་ང་ཚོ་མི་མ་རེད་བ། མི་དེ་སང་ཧ་མ་ནི་མི་ཤི་ཚར་ནས་དེ་བསྟན་ཡོང་གི་འདུག་བ། ད་དེ་མི་མ་རེད་དེ་མི་རེད་སོ་སང་ལམ་སང་དྲན་ཡོང་གི་འདུག་ཁོ་རང་གི་དཔེ་ཆ་ཡོང་ཚེ་གི་ལྟ་བ་ཅིག་སྣང་བ་རེད། སྣང་ན་ཡང་ཁོ་མི་རང་མི་དངོས་གནས་ཡིན་པ་དེ་སྟོང་པ་རེད་བ། མ་རེད་བ། སྟོང་པ་རེད། སྟོང་པ་རེད་དེ་ཡིན་ན་ཁོ་མི་དངོས་གནས་ཀྱི་སྣང་བ་དེ་ཆགས་ཀྱི་འདུག་བ། འོ་དེ་ནང་བཞིན་ཆོས་ཐམས་ཅད་ཡེ་ཤེས་རྡོ་རྗེ་རྣལ་འབྱོར་མ་རང་བཞིན་གྲུབ་པ་ཟེར་མཁན་དེ་མེད་ན་ཡང་དེ་ནི་ཁོས་འོ་ག་ཟེར་དགོས་རེད་ད། ཕྱག་ཆེན་གྱི་ཐབས་ལུགས་ང་ཚོ་སྣང་རེད། སྣང་བ་རང་བཞིན་མེད་པ་དེ་རེད། ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་ཟེར་ནའང་འདྲ། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དུ་འཆར་བ་ཟེར་ནའང་འདྲ། འོ་དེ་རྟེན་འབྲེལ་སྒྱུ་མ་ལྟ་བུའི་སྣང་བ་འཆར་བ་ཟེར་ནའང་འདྲ། དེ་རེད། སྟོང་ཉིད་རྟོགས་ནས་མ་རྟོགས་དེ་ཡོང་རྒྱུ་ཡོད་མ་རེད་དེ་ཡིན་ན་ཡང་ད་ལྟ་ག་ཚོད་དེ་འདྲས་སྒྱུ་མ་ལྟ་བུ་ཡིན་ཟེར་སང་དྲན། འོ་ཡ། རང་བཞིན་གྱིས་མེད་ན་ཡང་དེ་ནི་ག་ས་སྒྱུ་མ་ལྟ་བུའི་སྐུ་བ་ལས་ལངས་པ་ཡིན་སང་། དེ་ཡི་ང་རྒྱལ་གྱི་དབང་པོ། ད་ག་ས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གསལ་རེད་བ། ད་དེ་ཡི་སྤྱོད་ལམ་གྱི་ཡན་ལག་ད་དེ་ག་རེ་ད་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གསལ་ཚང་ཡིན་ད་རང་གི་དབང་པོ་དྲུག་དབང་པོ་དྲུག་གི་ཡུལ་དུ་གང་ཤར་བ་ཐམས་ཅད་རེད་བ། ལྷར་ལས་རྟོགས། ལྷར་ལས་ལྷར་སྐྱེ་དགོས་ད། དེ་འདི་བསྒོམས་སོང་ན་དབང་པོ་དྲུག་གི་ཡུལ་གང་དང་གང་ཡང་སྣང་བ་ལྷ་ཡི་རྣམ་པར་ཤར་བ་བསྒོམ། དང་པོ་བདེ་བ་ཆེན་པོའི་རྣམ་པར་ཤར་བ་བསྒོམ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ག་རེ་མཐོང་ནས་བདེ་སྟོང་དབྱེར་མེད་ཀྱི་རྣམ་རོལ། རྣམ་རོལ་ཟེར་དུས་ཧ་གོ་གི་འདུག་པས། གཟུགས་དང་དེ་དང་དེ་ཡི་རྣམ་པ་དེ་དེ་ཡིན་པ་ལ་དངོས་གནས་དྲང་གནས་ཕར་རྩད་བཅད་ན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ལས་ངོ་བོ་ཐ་དད་མེད་མཁན། དེ་ལས་ཟབ་དང་མེད་མཁན། མ་ཡ་དེ་འདྲ་ཅིག་ལས་བདེ་སྟོང་དབྱེར་མེད་ཀྱི་རྣམ་རོལ་དུ་འཆར་བ། དེ་ཙམ་མ་ཚད་དེ་ལྷ་ཡི་རྣམ་རོལ་དུ་འཆར་བ། བ་དེ་སྒོམ་ཐུབ་ན་ད་ལྟ་ནུས་པ་ཆེ་བ། དེ་སྒོམ་པ་ལ་བརྟེན་ནས་དེ་ནས་ལུས་དབེན་ཟེར་མཁན་དེ། ད་རྫོགས་རིམ་ཐོག་ལས་ལུས་དབེན་ཟེར་མཁན་དེ་ཐོབ་ཡ། ལུས་དབེན། ལུས་དབེན་ཟེར་མཁན་དེ། ལུས་དབེན་ཟེར་མཁན་ག་རེ་ཟེར་བ་དེ། རང་ཉིད་ག་དང་གང་དང་གང་སྣང་དབང་པོ་དྲུག་གི་སྣང་བ་གང་ཐམས་ཅད་དེ་ནི་ལྷར། བདེ་བ་ཤར་བ་དེ། ལྷར་དེ་ནི་ཤར་བ་མེད་པ་ཟེར་ཡ་དེ་བསྐྱེད་རིམ་སྐབས་སུ་རེད། དེ་ནི་དངོས་གནས་སུ་ཤར་ཐུབ་ཀྱི་ཡོད་རེད། ལུས་དབེན་སྐབས་སུ། དཔེ་རི་ཐང་གི་དཔེ་དངོས་གནས་དྲང་གནས་དཔེ་ནི་གཟུགས་ཀྱི་ཐོག་ནས་ལྷ་ནང་བཞིན་ཁོ་རང་ངོ་ལ་སང་དེ་ག་རང་མཐོང་ཟེར། ཡུལ་ཐམས་ཅད་དེ་ལྷ་ཡི་རང་བཞིན་རེད་རེད་པས་ཟེར་ནི་མ་རེད་དེ། ཁོ་རང་སང་ངོ་ལ་དེ་ནི་ལྷ་ཡི་རྣམ་པ་ཆགས་ཐུབ་ཡོད། ད་དངོས་གནས་དྲང་གནས་སྒྱུ་མའི་སྐུ་ཐོབ་ཡོང་དུས་ཙང་རང་གི་ག་ས་སྒྱུ་མའི་རང་ཡང་དེ་ལྷ་ལས་དངོས་སུ་ཤར་ཐུབ་ཡོད་རེད། དེ་དང་དེ་ཡིན་ཙང་གང་སྣང་ཐམས་ཅད་དེ་ནི་འདི་གསུངས་པ། དེ་ཡི་ང་རྒྱལ་གྱིས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་སྣང་སྟོང་དབྱེར་མེད་ཀྱི་ང་རྒྱལ་བཞག་པའི་ངང་ནས་ཡུལ་མིག་གི་སྒོ་དང་དེ་ནི་གཟུགས་མཐོང་སོང་ན་གཟུགས་ཐམས་ཅད་གཟུགས་རྡོ་རྗེ་མ་པ་མཐོང་སོང་རེད་ཚང་ཚང་། སྒྲ་ཐོས་སྒྲ་རྡོ་རྗེ་མ། དྲི་མཐོང་སོང་ན་དྲི་མཐོང་སོང་དྲི་རྡོ་རྗེ་མ། རོ་མཐོང་རོ་རྡོ་རྗེ་མ། རེག་བྱ་མཐོང་རེག་བྱ་རྡོ་རྗེ་མ། ཨ་ཡ་ཆོས་དྲན་སོང་དྲན་སྟངས་ཆོས་ཉིད་རྡོ་རྗེ་མ་ཡི་ཤར་ནས་རང་རྒྱུད་ལ་བདེ་བ་ཁྱད་པར་ཅན་སྐྱེས་སོང་། མཆོད་པ་ཕུན་སུམ་ཚོགས་སོང་བ་དེ་འདྲ་དྲན་དགོས་རེད་ཟེར་བ་རེད། ནོ་ཡ། འདི་བྱས། ལྷར་རྟོགས་ཤིང་ཁྱད་པར་ཆགས་སྡང་ཕྱི་ཡི་ཡུལ་གང་དང་གང་། ཆགས་སྡང་སྐྱེ་ཡ་ཡོད་རེད། ཆགས་པ་དང་དེ་སྡང་བ་སྐྱེ་ཡ་ཡོད་རེད། གང་དང་གང་མཐོང་ཡང་རྣམ་པ་ལ་སྤུ་རིས་མི་འབྱེད་པར། ལྷ་ཡི་སྐུ་ཡི་རྣམ་རོལ་དུ་བལྟ་བ་ན། ད་ག་རེ་ཟེར། རང་གི་དགྲ་གཉེན་ཟེར་ཡང་ཁོ་དགྲ་ཡིན་ཁོ་མི་ཡིན་ཟེར་སྤུ་རིས་མ་འབྱེད་པ་བྱེད་དགོས། སྤུ་རིས་པ་སོ་སོ་ཕར་མ་འབྱེད་ཅིང་། ཐམས་ཅད་པའི་ག་ཚོད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ངོར་བལྟ་དགོས་རེད། རང་གི་གཉེན་ཡིན་ན་འདྲ། དགྲ་ཡིན་ན་འདྲ། ཁོ་འདྲ་འདྲ་ཡིན་ན་འདྲ། ག་རེ་ཡིན་ན་འདྲ། སྤུ་རིས་རྒྱུན་ནས་མ་བྱས་པ་མཐོ་དམན་རྒྱུན་ནས་མ་བྱས་པ་ཐམས་ཅད་རྡོ་རྗེ་རྣལ་འབྱོར་མའི་ངོར་བལྟ། མ་ཡ། རྣམ་པ་དེ་ཡང་ངོ་བོ་ཡང་རྡོ་རྗེ་རྣལ་འབྱོར་མ་ཡིན་པས་བསམ་པ་དང་། རྣམ་པ་དེ་ཡང་རྡོ་རྗེ་རྣལ་འབྱོར་མ་སངས་རྒྱས་པས་བསམ་བཏང་བ་རེད། བ་དེ་འདྲ། བ་དེ་འདྲ་བལྟ་བ་དང་། ཡང་། དེ་ར་གཟུགས་ཐམས་ཅད་དེ་རེད། སྒྲ་སྙན་མི་སྙན་ཐམས་ཅད་རེད་བ་གྲགས་སྟོང་། རེད་བ། སྒྲ་སྙན་མ་སྙན་ཐམས་ཅད་པས་གྲགས་སྟོང་ཟེར་རེད། དགོས་རེད་བ། དཔེར་ན་བ་ཡ་ག་ཚོད་བ་ཟེར་བྲག་ཆ་ལྟ་བུ། བྲག་ཆ་ལྟ་བུ་རེད་བ། སྒྲ་གྲགས་པ་ལ་རང་བཞིན་སྟོང་པ་རེད་བ། འདི་རེད། དབྱེར་མེད་ཀྱི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་གསུང་དབང་གསུང་མེད་ཀྱི་སྒྲ། དབང་གསུང་མེད་སྒྲ། རྗེ་བཙུན་རྡོ་རྗེ་རྣལ་འབྱོར་དབང་གསུང་མེད་ཀྱི་སྒྲ། གྲགས་སོང་ཙང་། དེ་ནི་རི་ལི་ཅི་སོང་ན་དེ་འདྲ་དགོངས་མ་དགོས་ཡག་པོ་ཞིག་ད་རེད་ཟེར། ག་དེ་ཕར་ལྟ་ཡག་ག་དབང་གསུང་མ་གི་ཧོར་དེ་འདྲ་སོང་ཙང་དྲན། རེད་བ། ཅི་མ་གཏོགས་ཨ་མཆོག་ཚ་གི་རེད་ཟེར་གི་རེད་བ། དེ་རི་ལི་ཅི་ན་ཨ་མདོ་ཚ་ག་ཟེར། དངོས་གནས་དྲང་གནས་སྒྲ་གྲགས་ཐམས་ཅད་དབང་གསུང་མེད་ཀྱི་མདངས་སུ་ཤར་ནས་ཁོ་ལ་གྲོགས་སུ་རེག་གི་རེད་མ་གཏོགས་ཁོ་ལ་དུག་ཚང་ལ་གནོད་པ་བྱེད་ཀྱི་མ་རེད་བ། དེ་ལྟད་མོ་བལྟས་ནས་ག་ས་ལྟད་མོ་བལྟས་ནས་ཁོ་རེ་ལྟད་མོ་ལྟ་མཁན་པའི་གཟུགས་མང་པོ་ཅིག་ལྟད་མོ་བལྟས་ནས་ཡང་ཁོ་གཟུགས་གང་སྣང་ཐམས་ཅད་གཟུགས་རྡོ་རྗེ་མ་དགོངས་ཡིན་ཙང་ཁོ་རེ་བདེ་སྟོང་དབྱེར་མེད་རྒྱུད་ལ་སྐྱེ་ཡག་གི་གྲོགས་སུ་འགྲོ་རེད་མ་གཏོགས་ཁོ་ལ་དུག་ཚང་ལ་གནོད་གི་མ་རེད་བ། ཨ་ཡ་ང་རང་ཚོ་དེ་འདྲ་མ་རེད་བ། ད་ཞེ་སྡང་ཏག་ཏག་ལོག་འགྲོ་གི་རེད། འདོད་ཆགས་ཞེ་སྡང་གི་ལས་ཆགས་འགྲོ་རེད། དེ་བཞིན་ནི་ཡོང་གི་རེད་བ། བ་དེ་འདྲས་ཡིན་ནའང་དེ་འདྲས་ཟེར་བ་བསམ་པ་བཏང་གི་ཡིན་ན། ཆགས་ཞེན་མ་བྱེད་བྱས། འདུག་ནས། འོ་ག་ཚོད་བར་སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། བ་དེ་འདྲས་སུ་བསམ་པ་དང་ཁོ་ར་བས་དེ་ལྟ་ངོ་ནི། སྒོམ་ཡག་གི་དཔེ་འོ་མང་པོ་རྙེད་ཀྱི་རེད། དེ་ཡང་ཁྱད་པར་དུ་དེ་ནི་ག་བ་ལས་ངེས་འབྱུང་མེད་པ། བ་དཔེ་བཞག་ས་ལྟད་མོ་ལས་མང་པོ་ཡོད་རེད། དེ་ཚོའི་དུས་ཚོད་དཔེར་ན་འདི་བཞག་ར་བ། ཤཱ་རིའི་བུ་དང་མོའུ་འགལ་གཉིས་པོ་དེ་དང་པོ་ཡོད་ར་ད་བྱུང་འདུག་དུས། གར་ཆགས་ས་ལ་དཔེ་ཟློས་གར་ཆགས་ས་ལ་ཐུག་པ་རེད། རྒྱལ་པོ་ཅིག་ད་རྒྱལ་པོ་ཅིག་རྒྱལ་པོ། ཤཱ་རིའི་མོའུ་འགལ་གྱི་བུ་ནི་སངས་རྒྱས་ཆེན་པོ་ཅིག་གི། བྱང་སེམས་ཆེན་པོ་ཅིག་གི་སྤུ་གུ་རེད། ཤཱ་རིའི་བུ་ནི་ད་ཆུང་ཆུང་རེད། ཁོ་ནི་དེ་ནི་རབ་ཏུ་བྱུང་བ་རེད། རབ་ཏུ་བྱུང་བ་དེ། དེ་ནི་འདི་གའི་སྤ་རོ་ཞིག་ལ་དེ་ག་ས། དེ་བསྟན་གྱི་ཡོད་རེད། ཟློས་གར་ཆེན་པོ་བསྟན་གྱི་རེད། དེ་ནི་ཁོ་ནི་ལ་ཟློས་གར་ཆེན་པོ་ལྟ་ཆོག་ཟེར་ལྟ་ཡིན་པ་རེད། ཁོ་ནི་དེ་ལྟ་རེད། དེ་ནི་ཤཱ་རིའི་བུ་འདི་གསུངས་ཡོད་རེད། ཁོ་ད་ཤེས་པ་ཤི་བའི་རྗེས་དཔག་ལ། ཤི་ག་ད། འཆི་བར་འགྱུར་ཡོད། ད་ང་ཚོ་མི་ཤི་ཆ་ནི་པགས་པ་རེད་བ། རྔོན་དང་དེ་ཚོ་པགས་པ་དེ་ཚོ། འཆི་བར་འགྱུར་ཡོད་དེ་གི་དེ་བས་དེ་ལ་འབད་གི་འདུག་དེ་ལ་ལྟད་མོ་མཁས་པ་སུ་ཞིག་ཆགས་ཨ་སོང་སོང་དེ་གསུངས་ཡོད་རེད། གསུངས་ཡོད་རེད། དེ་ཤཱ་རིའི་བུ་མོའུ་འགལ་བུ་དེ་གསུངས་རེད། དེ་ཞེས་གསུངས་རེད། ཤཱ་རིའི་བུ་ཟེར། རྒྱན་རྣམས་ཐམས་ཅད་ཁུར་ཡིན་ཏེ། གར་རྣམས་ཐམས་ཅད་ཐོབ་ཐང་པ། གླུ་རྣམས་ཐམས་ཅད་ག་ས་རི་གའི་ཚིག་རྩུབ། མཁས་པ་རྣམས་ཀྱི་སུ་ཞིག་ཆགས་ཟེར་དེའི་ལན་རེད། ཁོ་གཉིས་གཉིས་ཀྱི་ལྟད་མོ་ཅི་ཡང་མཐོང་ཡ་མ་རེད། ག་བ་ངེས་འབྱུང་གི་ཅི་ནས་ངེས་འབྱུང་གི་ཅི་ནས་སངས་རྒྱས་རབ་ཏུ་བྱུང་ཡ་ག་ཅི་རག་རོགས་ཞུ་བ་སང་། དེ་ནི་མེ་མ་འདི་ནས་སྐད་ཆ་དྲིས་ངེས་དུས། ག་རེ་ག་རེ་ཆགས་སོང་ཁོ་གཉིས་ལ་བཤད་བཤད་ཡ། ཤཱ་རིའི་བུ་མོའུ་འགལ་བུ་ནི་ག་རེ་ཁོ་གཉིས་ག་ལས་ངེས་འབྱུང་ཅི་དེའི་བསམ་པ་བཏང་ནས་མ་གཏོགས་ལྟད་མོ་ལ་གླུ་ཅི་ཅི་བལྟས་ཡོད་མ་རེད། ཐང་ལ་མ་ཉལ་རེད་ཟེར་རོ། ཁོ་ཐང་ལ་མ་ཉལ་བོད་སྐད་ཞི་ལུ་བས་ཏེ་བཤད་བཤད་མ་རག་ཡིན་གི། བྱས་ཙང་འོ་དེ་འདྲས་དེ་འདྲས་རེད། དེ་ཅང་ཅི་ཚང་དུ་ཅང་ཅི་གསུངས་ཡོད། འོ་དེ་ལུང་དྲངས་ནས་གསུངས་ཡོད། དེ་ཅི་བྱས་ནས་ལྟད་མོ་འདི་ཚོ་ཡག་པོ་ཡོད་རེད་གསུངས་ཡོད། འོ་ཡོད་ཚད་དང་ཡང་དེ་འདྲ་འདྲ་ཡང་མི་དམིགས་པ་བྱེད་ཡ་ལ་ཕན་ཐོགས་ཡ་ཡོད་རེད། དེ་འདུག་བ། མ་གཞི་སྟངས་འདི་ཁ་ཚ་དང་འབད་ཚུར་དགོས་བསྟན་དགོས་དེ་མི་གཅིག་ལས་གཉིས་རེད། གཉིས་ལས་བཞི་རེད། ངས་དེ་བསྟན་གྱི་འདུག་བ། གར་ཆོད་ཡ་རེད། རེད་བ། མི་གཅིག་གཅིག་ཁྲ་ཁ་ཤས་དེ་ནི་དེ་ལས་གཉིས་རེད་འགྲོ་གི་འདུག་བ། དེ་གཉིས་ལས་བཞི་བརྒྱད་ནང་དུ་མི་མང་གཅིག་ག་ཁྲ་གི་འདུག་མི་གཅིག་ཁྲ་དེ་པར་རྒྱག་ཡ་རྒྱག་ཡ་བཟོ་སྟངས་དེ་ནས་བཟོ་ཡིན་ས་རེད་བ། བྱས་ཙང་ང་རང་ཚོ་གཅིག་ཆོས་པའི་ལྷ་མོ་གཅིག་སྤྲོད་ཡོད། གཉིས་སྤྲོད། དུ་མ་སྤྲོད་ཟེར་བ་གཅིག་ལ་གཅིག་སྤྲོད་ངོ་དེ། བསམ་པ་ཐ་ན་སྟོང་པ་ནམ་མཁའ་གང་གང་ག་དེ་འདྲ་ཅིག་དེ་འདྲ་ཅིག་ཡོད་པའི་བསམ་པ་གཏོང་གི་ཡིན་ན་དེ་ལས་ལས་ཕན་གྱི་འདུག་ང་ཚོ་མཐོང་མྱོང་ཡོད་མ་རེད་བ། དེ་བ་དེ་འདྲ་བྱེད་ཡ་དང་འོ་དེ་འདྲ་ཡོད་རེད། དེ་ནི་ག་ཚོད་གསལ་གསལ་པོ་བ་དེ་ན་ག་ཚོད་ད་ཁོང་སྟོང་མ་ཡིན་པ་དེ་འདྲ་ལྷ་དགོངས་དེ་ཕལ་ཆེར་འབད་ཚོ་གོ་ལེ་དེ་མི་དངོས་གནས་དྲང་གནས་སུ་འདྲ་མ་མཐོང་གི་རེད་བ། གཟུགས་བརྙན་རེད་དེ་མི་དངོས་གནས་ཁོ་རང་གི་ལག་བྱེད་ཀ་ནང་བཞིན་མཐོང་གི་རེད་བ། དེ་ག་ནང་བཞིན་ལྷ་དགོངས་ནས་ལྷ་དེ་ག་རང་ངོ་རང་ཚོ་འཇིམ་པ་བཟོ་བ་དེ་དེ་འདྲ་མ་ཡིན། ལྷ་ཁོ་རང་བས་སྐད་ཆ་བཤད་པ་ནང་བཞིན་བ་དེ་འདྲ་ཚོ་དགོངས་དགོས་ཀྱི་ཡ་ཡིན། ཨ་ཡ་ད་འདི་བྱེད་དེ་མོ་མི་བྱེད་ན་ཡང་དེ་རེད་མི་འདུག་ཨ་ད་འདི་རེད། འོ་དེ་བྱེད་དགོས་ཀྱི་རེད། བྱས་ཙང་གང་སྣང་ཐམས་ཅད་དེ་ནི་ལྷ་ཡི་སྐུ་ཡི་ཆ་སོགས་སུ་རེད། དེ་སྐུ་ལྷ་ཡི་སྐུ་མཐོང་སོང་ཙང་། སྒྲ་གྲགས་ཐམས་ཅད་དེ་ནི་གསུང་གི་ཆ་སོགས་སུ། སྒྲ་གྲགས་ཐམས་ཅད་སྔགས་ཀྱི་བདེན་པ་གདངས་སུ་འཆར། དྲན་རྟོག་ཐམས་ཅད་གང་ཤར་ན་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་ཐུགས་བདེ་སྟོང་དབྱེར་མེད་རེད་སོ་སང་དྲན། ཆ་སོགས་གསུམ་དང་ལྡན་པས། ཆ་སོགས་གསུམ་ཟེར་གི་རེད། དེ་ལྷ་ཡི་དམ་ལྷ་གང་དང་གང་ཡིན་ལ་སྦྱར་ཆོག་གི་རེད། ཟབ་ལོས་མ་གཏོགས་ད་ང་རང་ཚོ་བདེ་སྟོང་དབྱེར་མེད་ཀྱི་སྦྱར་རེད་བ་ཟབ་པ་རེད། དེ་འདྲའི་གི་དྲན་རྟོག་དེ་འདྲ་དེ་ཉམས་ལེན་བྱེད་མཁན་ཅིག་ཡིན་ན་དེ་ཐུན་མཚམས་སུ་ཟེར་གི་ཡོད་རེད། ཐུན་མཚམས་སུ་ཡ། བྱེད་ཀྱི་ཡོད་ན་དེ་ནི་ག་ཟེར་དགོས་རེད། བྱས་ནས་ལྷ་ལ་མཆོད་པ་ལྷ་མཆོད་པའི་བསམ་པས་རང་བཞིན་ཤེས་པའི་སྒོ་ནས་འདོད་པའི་ཡོན་ཏན་ལྔ་སྤྱི་དང་བྱེ་བྲག་ལ་བདེ་སྟོང་གི་ཏིང་ངེ་འཛིན་ལ་སོགས་པའི་རྒྱས་པས་བཏབ་པས། སེང་གེ་བཞིན་ཉམ་ང་མེད་པར་སྤྱོད་པ་དང་པོར་མོས་པས་སྦྱངས་པ་ལས་རིམ་གྱིས་བློ་ཡི་མཐུ་བྱུང་སྟེ། དང་པོ་མོས་དགོས་རེད་ཟེར། མོས་པ་བྱེད་དགོས་རེད། དངོས་གནས་དྲང་གནས་དེ་འདོད་ཡོན་ལྔ་ལ་ལོངས་སྤྱོད་པ་ན་དེ་ཚོ་གང་ག་ཡིན་ནི་དཔེར་ན། བཀའ་ས་བཀའ་རྫས་རེ་བ་ལ་སོགས་པ་བཀའ་དྲིན་ལས་ཀྱི་ལོངས་སྤྱོད་ཡ་དེ་ཚོ་བག་ཚ་བྱེད་དགོས་མ་རེད། སེང་གེ་ཡིན་ན་ཤེས་ཐུབ་ཀྱི་རེད། ག་རེ་ཟེར་ན་དེ་ཐམས་ཅད་རང་ལྷ་ཡིན་ཙང་རང་ལས་འཕེལ་བོ་ཡིན་ཙང་ལྷ་དེ་ལ་ཕུལ་ནས་བདེ་སྟོང་དབྱེར་མེད་ཀྱི་རྗེས་སུ་བསྡད་དགོས་རེད་བ། ཐམས་ཅད་ནི་རང་གི་འདི་ལོ་ག་ན་རྗེ་བཙུན་རྣལ་འབྱོར་མ། རྗེ་བཙུན་རྣལ་འབྱོར་མ་དེ་བས་གང་སོང་ཞིག་ཐམས་ཅད་སངས་རྒྱས་ཐམས་ཅད་ཚུར་འདུས་ནས་བདག་ཉིད་གཅིག་ཏུ་རེད་སོང་ང་། སྣོད་བཅུད་ཐམས་ཅད་ཚུར་འདུས་ནས་ནི། བཀའ་ས་ཐམས་ཅད་པའི་ཤེས་བྱ་ཐམས་ཅད་ཚུར་བསྡུས་ནས་དེ་དེའི་ཆོས་ཉིད་ཀྱི་ངོ་བོ་གཅིག་རྗེ་བཙུན་རྣལ་འབྱོར་མ་ལ་གསལ་བཏབ་དེ་ཡིན་ཙང་སོང་ང་། ད་རང་ལས་མཐོང་ཡག་གང་ག་བས་དེ་ལས་མཆོད་པ་ཕུལ་དེ་ལས་གཟུགས་ཕུལ་སོང་ན། བཀའ་སྩལ་དང་དེ་ཚོ་གང་ག་ཟད་དགོས་ན། དེ་ནི། སེང་གེ་བཞིན་དུ་སེང་གེ་ཡིན་ན་ཡི་དྭགས་རེད་ཡིན་ལས་བག་ཚ་བ་དེ་འདྲ་བྱེད་དགོས་མ་རེད། ཨའོ་དེ་ན་ང་ནི་བཀའ་སྩལ་དེ་ཟ་བ་དེ་འདྲ་བྱེད་དེ་འདྲ་རེད་བསམ་སྟེ་དོགས་པ་བྱེད་དགོས་མ་རེད་ཟེར་བ་ད་དེ་ལས་ཕུལ་ཆོག་གི་རེད། འདི་ཤ་དུ་ཟ་ནི་ཨ་ཉོ་ན་ཤ་ཟ་ནི་སྡིག་པ་ཡོད་རེད་ཟེར་ཙམ་བ་དེ་འདྲ་དྲན་དགོས་མ་རེད་ཟེར་གི་རེད། ཨོ་དངོས་གནས་དེ་གོང་ནས་མོས་པ་བྱས་ནས་དེ་ལྷ་ལ་ཕུལ་བ་ཡིན་ཙང་། ད་ལྟ་མོས་པ་དང་རེད་ནི་དངོས་གནས་དྲང་གནས་ཟེར་ནི་དེ་ནི་བློ་གོམས་པའི་སྟོབས་ཀྱིས་དེ་ནི་དངོས་གནས་དྲང་གནས་ལྷ་ལ་ཕུལ་བ་དང་ཞེས་པ་དེ་དངོས་སུ་རིམ་པས་རིམ་པས་ཡོང་གི་རེད་ཟེར་བ་རེད། དེ་ཡོང་གི་རེད། འོ་ཡ་སེང་གེ་བཞིན་དུ་ཉམ་ང་བ་མེད་པར་སྤྱོད་པ། སྤྱོད་པ་པོ། དང་པོར་མོས་ནས་སྦྱངས་པ། སྦྱངས་པ་ལས་རིམ་གྱིས་བློ་ཡི་མཐུ་བརྟས་པ་ན། མཐུ་རྒྱས། བློ་ཡི་མཐུ་ནུས་མཐུ་རྒྱས་པ་ན། ལུས་ཀྱི་འགུལ་སྐྱོད་དང་ལུས་ཀྱི་འགུལ་སྐྱོད་བྱེད་པ་དང་། ངག་གི་སྨྲ་བརྗོད་ཐམས་ཅད་བཏང་སྙོམས་ཡོད་རེད། བཏང་སྙོམས་ང་རང་ཚོ་སྤྱོད་ལམ་གྱི་བཏང་སྙོམས་བྱེད་པ་རེད། དེ་ཡང་དེ་ནི་ལམ་ལ་བདེ་ཚོགས་རེད། བྱ་བྱེད་ཕྱིན་པ་དང་། ལུས་ཀྱི་འགུལ་སྐྱོད་བྱེད་པ་ཚར་འགྲོ་ཕར་འགྲོ། ལུས་ཀྱི་བྱ་བྱེད་ཕྱིན་པ་དང་། ངག་གི་སྐད་ཆ་བཤད་ཡག་གང་ཧང་ལྡན་པ་དང་། འདྲ་ཡོད། ཚུགས་ཐུབ་པ་བྱེད་དོ། ཧང་ལྡན་མ་ལྡན་ན་ཟེར་བ་ད། སྐད་ཆ་བཤད་ཡག་གང་དེ་འདྲའི་འདི་དང་ཡ་མེད་ཀྱི་ངག་ལ་འཛུལ་སོང་ལུས་ཀྱི་འགུལ་སྐྱོད་ཐམས་ཅད་དེ་ནས་སྐད་ཆ་བཤད་ཡག་གང་ག་དེ་རེད། དེ་ལ་དགོངས་ནས་མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་གཙང་ཡང་། ད་ལྟ་འགྲོ་ལ་ཕན་པར་བྱོན་གྱུར་ན། ཚོགས་གཉིས་སྤྱོད་པ་གཞན་དག་སྨོས་ཅི་འཚལ་ཟེར། ཨོ་བློ་ཡི་མཐུ་གོང་ན་ཁོ་རང་གོམ་པ་འདིར་འགྲོ་ནའི་འདྲ། ཉལ་ནའི་འདྲ། དབུགས་ཚ་བཏང་པ་དང་བྱས་ནའི་འདྲ། སྐད་ཆ་བཤད་ནའི་འདྲ། བས་འདི་དང་ཡ་མེད་ཀྱི་ངག་ལ་ཚུགས་ཐུབ་པ་རེད་ཟེར་གྱི་རེད། ཞེས་དང་ཚོགས་གཉིས་ཡོངས་སུ་རྫོགས་པའི་དེར་སྤྱོད་པ་ལ་ཨ་ཅག་ཅང་། ཨོ་ཡ། དེ་ཡང་ང་རང་ཚོ་དགོངས་ནས་རེད་ཀྱི་རེད། རྗེ་བདག་ཉིད་ཆེན་པོ་བསྟོད་པ་ར་བ། མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་གཙང་ཡང་། ཨོ་དེ་དུས་ག་དུས་རེད་རེད་ཟེར་ན། ཨོ་ཡ། བསྐྱེད་རིམ་རྫོགས་རིམ་གྱི་རྟོགས་པ་སྐྱེ་ཡོང་དུས་དེ་འདྲ་རེད་ཀྱི་རེད། དེ་རེད་བ། རྫོགས་རིམ་གྱི་རྟོགས་པ་ལ་དེ་དངོས་སུ་དེ་དབུགས་ཚ་བཏང་པ་དང་ཕྱིན་ཆད་ཚོགས་གཉིས་བསགས་པའི་རྒྱུར་འགྲོ་བ་ལ་ད་ལྟ་ནས་མོས་ནས་མོས་པ་བྱས་ནས། འདི་དང་ཡ་མེད་ཡིན་སང་དེ་ཡིན་སང་དེ་འདྲ་ཞིག་གོང་དགོས་རེད་མ་གཏོགས། ཁོས་ཧ་ཏུ་ཀ་རྒྱུད་ལ་བས་ནང་ལ་ཏོ་སློབ་པ་དང་ལས་ཆེན་མོ་འདུལ་བ་ནང་ཡིན་ཟེར་ནས་ཡོང་ཡ་ཡོད་མ་རེད་བ། ལམ་ཟེར་མཁན་ནི་ར་མེད་ཟེར་ན་བཙུན་མོ་ཟེར་ནས་བཙུན་ནས་ཟེར་ཅེས་ཏེ་ཀ་ལི་ཀ་ལི་ནི་བཙུན་མོ་མ་ཡིན་པའི་ངོས་ནས་འགྲོ་དགོས་རེད་མ་གཏོགས། དང་པོ་ནས་བཙུན་མོ་མ་ཡིན་པ་ཅིག་ཡོད་མ་རེད་བ། བྱས་ཙང་ག་རེ་ཡིན་ན་སློབ་སྦྱོང་གང་དང་གང་ཡིན་ནའི་དང་པོ་ནས་ཤེས་མཁན་ཅིག་ཡོད་མ་རེད་བ། དང་པོ་ནས་ཁ་དཀའ་ལས་ཁག་པོ་ཚ་པོ་དེ་ནས་རོལ་དུ་རེད་ཟེར་དེ་ནས་དྲག་དྲག་དྲག་འགྲོ་གི་རེད། དེ་ག་ནང་བཞིན་སྒོམ་རྒྱག་ཡ་རེད། ཨ་འོ་ད་ཡང་སྒོམ་ན་ཤེས་ཀྱི་མི་འདུག་བསམ་གཡུག་བཞག་རྒྱུ་མ་ཡོད་པ། མོས་པ་ཚུལ་བཞིན་དེ་ག་འདྲ་ཡིན་བསམ། མོས་ཟེར་བ་འོ་དེ་རེད། དེ་བྱེད་དགོས་རེད། མོས་པ་ལ་ཞེ་དྲག་ཕན་པོ་ཡོད་རེད། རང་བསམ་པའི་བསམ་ཡ། དེ་ཟེར་རེད་སོང་ཨ། ལུས་ཀྱི་འགུལ་སྐྱོད། དེ་ནི་ངག་གི་སྨྲ་བརྗོད་བཏང་སྙོམས་པ་རྣམས་ཀྱང་ཅིས་ཀྱང་ཕྱག་རྒྱ་ཆེན་པོ་དང་ཧང་ལྡན་པ་དང་དེ་ནི་འདྲ་ཡི་ཚུགས་ཐུབ་པར་བྱེད་དོ། བསྟན་བཅོས་ལས། ཤེས་ནི་ཧེ་རུ་ཀའི་གོ་འཕང་དང་། ཡན་ལག་གིས་ནི་སྤྱོད་པ་དང་། ཚིག་གིས་རབ་འབྱམས་ཇི་སྙེད་པ། དེ་ནི་སྔགས་དང་ཕྱག་རྒྱ་ཡིན་ཟེར་བ་དེ་རེད། ཅེས་དང་། བ་དེ་དང་དབྱེར་མེད་ཀྱི་ཡེ་ཤེས་བྱེད། རྗེ་བཙུན་རྣལ་འབྱོར་མ་ཡི་རྣལ་འབྱོར་ལས་དེ་མོས་པ་བྱས་ནས་བསྡད་ཀྱི་ན། དེ་ནས་གོམ་པ་གང་སྤོ་བ་དང་ཕྱག་རྒྱ། ལག་པ་གཡུག་ནས་འགྲོ་བ་ཕྱག་རྒྱ། ང་སྐད་ཆ་བཤད་ནས་ཕྱག་རྒྱ། ད་ལྟ་ཞིག་གི་བཏང་ནས་བ་དེ་ནི་ཕྱག་རྒྱ། ང་རང་ཚོ་ཤིན་ཏུ་ཕྱིར་ནུས་ལྡན་སྤྱོད་པ་གཞན་ཞིག་སྟེ། ནང་དང་རྣལ་འབྱོར་འདི་དང་འདི་སོང་བ་ནང་བཞིན་ཕྱིར་འབྲེལ་བ་བྱེད་པ་གཞན་ཞིག་ཐུབ་པ་རེད། ག་རེ་ཟེར་ན་ལག་པ་འདི་འདྲ་གཡུག་སྟེ་འགྲོ་མི་དགོས། འགྲོ་མི་ཆོག་ག་རེ་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། འོ། ང་རང་ཚོ་རབ་ཏུ་བྱུང་བ་ནི་ཐམས་ཅད་ཀྱི་ན་བཟའ་དེ་གང་ཡང་ཡིན་ཙང་། འོ་གདོན་འདྲེ་མང་པོ་ཅིག་ཡོད་རེད། མིག་མཐོང་གི་མ་རེད། ང་ཡང་བཤད་ཡིན་པ། གདོན་འདྲེ་ཟེར་མཁན་དང་བར་དོ་ཟེར་མཁན་དེ་དཔེ་བདག་ལྟར་ཁོང་ཡོད་རེད། འོ་དེ་ཡང་དེ་ནས་སོ། འོ་ཐམས་ཅད་ཞལ་བཞུགས་ཀྱི་འོ་གདོན་འདྲེ་མང་པོ་བར་དོ་བ་མང་པོ་ཅིག་ཡོད་རེད། དེ་ཚོ་ཡོང་ནས་དེ་རབ་ཏུ་བྱུང་བ་འདི་ལ་ཁོ་རབ་ཏུ་བྱུང་བ་ནུས་མཐུ་རེད་བསམ། དེ་ཚོ་ཆོས་ཀྱི་བཤད་མི་ཡོང་འདི་སངས་རྒྱས་བཅོམ་ལྡན་འདས་ནང་དུ། ག་ཚོད་རེད། གང་ཡང་བཞག་ང་ཚོ་ཤ་གཅིག་གི་ནས་འདི་འབུ་ཚོ་ཁ་ཐག་གི་འོ་དེ་ནང་བཞིན་ནས་ཡོང་གི་ཡོད་རེད་ཟེར་བ་རེད། ང་ཚོ་མ་ཚང་མ་ད་འདི་འདྲ་ཟེར་ལག་པ་གཡུག་ནས་ཁོ་རེ་འདྲ་འདྲ་ཟེར་མི་མི་བསད་བཞག་པ་རེད་ཟེར་བ་རེད། དེ་དང་འདི་ནས་སུ་འགྲོ་དགོས་ཡོད་ཟེར། འདི་འགྲོ་དགོས་རེད་ཟེར། ད་ང་ཚོ་འདི་ནས་འགྲོ་དགོས་མ་རེད་བ། དེ་ལག་པ་ཁུ་ལ་གཡུག་ནས་ང་ཚོ་མཐོང་གི་མ་རེད། འདི་འགྲོ་ག་ཁོ་གདོན་འདྲེ་མང་པོ་འདི་ཅིག་བལྟས་སྤང་གུ་ཉམས་མི་མང་པོ་ཅིག་སླེབས་ཡོད་འདི་ཚོ་འདྲ། དེ་ནས་འདྲ་གཡུག་ངོ་དེ་ཁོ་ཏམ་རིག་དེ་འཕང་དགོས་ཡ་རེད། དེ་རིག་དེ་འཕང་ཡོང་ན་དེ་ནས་གཞན་མི་ཚོ་ལྟོ་འཆི་བ་དེ་ཚོ་གི་དེ་ནས་ག་སོང་མ་དགོས་ཟེར་ནས་དེ་ང་ཚོ་ལ་གནོད་པ་བྱེད་དགོས་ཡ་རེད། དེ་ནས་གནོད་པ་བྱེད་དེ་ནས་ཁ་ཆག་མ་རེ་ཡོང་དགོས་ཡ་རེད། དེ་འདྲ་ཟེར་བ་ལ་ལོ་རྒྱུས་དེ་བ་དེ་འདྲ་བྱས་ནས་འགྲོ་དགོས་ཡོད་རེད་ཟེར། འདི་ལ་ཉོན། འགྲོ་དུས་ན་ཡང་དེ་ནས་མར་འགྲོ་ཨ་ལ་ནས་བཙུགས་སོང་ན་ལམ་སང་འཇམ་དཔལ་ཚིགས་བཅད་མ་ཉན་དགོས། གཞན་པ་རྒྱ་ཆེན་བྱེད་པ་འདི་ཡོད་དེ་ཟེར། དེ་བྱེད་དུས་རང་གི་དངོས་སྣང་ལ་བཟང་ངན་མང་མང་ཅིག་ཡོང་གི་ཡོད་རེད། རེད་བ། སྤྱིར་བཏང་རྣལ་འབྱོར་མ་བྱེད་རྣལ་འབྱོར་མ་དེ་འདྲའི་སྒོམ་ཆོག་རེད་དེ། ཡིན་ནའང་དེ་འདུལ་བའི་ནང་ནས་ཟ་ལེན་ལྟེ་བ་བྱེད་དགོས་རེད། སེམས་ཀྱི་སྒོ་ནས། དེ་དང་གཞན་པའི་ཚིགས་བཅད་ཉན་དགོས་རེད། དེ་མ་ཉན་ན་ཡང་ཁོས་གནོད་པ་བྱེད་ཀྱི་རེད་ཟེར། ཁོས་ཅིག་སྤྲད་མི་ཡོང་བསམ་གྱི་ཡོད་རེད། ཕྱི་ཟ་མ་ཅིག་ཀ་ནི་ཕྱི་བསྡད་ཡོང་གི་རེད་བ། དེ་ནང་བཞིན་གདོན་འདྲེ་ཚོ་ང་ཚོ་ལ་བསྡད་ཡོང་གི་རེད། ཅིག་སྤྲད་མི་ཡོང་བསམ། འོ་ཡ། བྱས་ན་དེ་གཞན་པ་རྒྱ་ཆེན་བྱ་བ་འདི་ཡོད་དེ་འགྲོ་ཡ་དང་རང་ཧ་འདི་བྱས་ན་ཅི་ཡོད་ཚོད་ཀ་གཞན་པའི་ཁྲོད་ཕྱིར་ཅི་སོང་རང་རང་དངོས་སྣང་དང་དེ་ཚོ་ཁོ་ལ་ཟ་ཅི་ཞིག་ཡོད་རེད། དེ་ཁོ་རང་ཐོབ་ཀྱི་ཡོད་རེད། དེ་ཁོ་དགའ་ནས་རང་ལ་ཚུར་བྱེད་ཀྱི་ཡོད་རེད། འོ་ཡ། དེ་འདྲས་སུ་འགྲོ་དགོས་ཡོད། སྤྱོད་ལམ། འདི་ཡོད་ཀྱི་སྤྱོད་ལམ་ག་ཞིག་ནི་ཧང་གི་སྤྱོད་ལམ་ག་ཞིག་ནི་གང་རུ་མཐོང་ག་རེ་བྱས་ནས་དེ་རྣལ་འབྱོར་མ་བསྒོམས་ནས་དེ་ནས་ཨོ་སོ་མ་འགྲོ་ཟེར་ན་དེ་ཚོ་གང་ག་ཟིལ་གྱིས་གནོན་གྱི་ཡོད་རེད། དེ་ཡིན་ན་ཡང་ང་རང་ཚོའི་འདུལ་བ་གང་ཤེས་འོ་ན་ལ་མ་དེ་ཚོ་མ་འཇལ་བ་བྱས་ནས་ཡག་རེད། དེ་བྱས་ན་དེ་བསྟན་པ་ལ་ཕན་ཐོགས་ཆེ་གི་ཡོད་རེད། འདི་གནས་འཇགས་བྱེད་ཆོག་གི་རེད་ད། དེ་བྱས། ག་སོ་འདྲེ་སོང་ཨ་ཡ། འདི་བྱས་འདི་བྱས་སོང་ཨ། དང་། བསྐྱེད་རྫོགས་མགོར་ཐེངས་རེ་ཙམ་བྱས་ཟེར་འདི་རེད་བ། ཞེས་གསུངས་པའི་དོན་ཆེན་པོ། ག་ལས་སོང་། སྨྲ་བྱ་བརྗོད་འདོད་ཐམས་ཅད་སྔགས་འདོན་པ་དང་ཤི་ནི་ཏི་རེ་ས་དང་། ད་ཆོག་ཡིན་ཞེས་གསུངས་པའི་དོན་ཆེན་པོ། གནས་དེ་ལྟ་བུའི་རིང་པོར་མི་ཐོགས་པར་ཐོབ་པར་འགྱུར་བ། འགྱུར་བའི་འབད་འཚལ་ཏེ་ཟེར་བ། ཞེས་དང་དེ་ལྟ་བུའི་དེ་ནི་དངོས་གནས་དྲང་གནས་འགྱུར་ཐུབ་ཡག་གི་རིང་པོ་མ་ཐོགས་པར་དེ་ནི་སངས་རྒྱས་གོ་འཕང་ཐོབ་ཡག་ཡོད་རེད། བསྐྱེད་རྫོགས་མགོར་ཐེངས་རེ་ཙམ་བྱས། རྗེས་སྤྱོད་ལམ་ཐམས་ཅད་དུ་ལུས་པའི་མཆོད་པ་དེ་གཟུགས་བརྙན་ཙམ་དུ་ཟད་པས། བསྐྱེད་རྫོགས་དང་མགོ་ལ་དམིགས་པ་ཐེངས་རེ་ཙམ་བྱས་ཁ་བྱས་རེད་བ། ད་བར་དེ་དང་ད་ནི་སྤྱོད་པའི་ཐ་མལ་པར་འདུག་ནས་པས་ག་རེ་ཡིན་ན་པས་གང་ཡང་བསམ་པ་མ་བཏང་ནས་དེ་མཆོད་པ་གཟུགས་བརྙན་རེད་ཟེར། གཟུགས་བརྙན་རེད་བ། མཆོད་པ་མ་རེད་ཟེར་ཡ་རེད་ད། ཐེངས་དེ་ག་དེ་ཚོ་བྱས་པ་དེ་ག་དེ་ནས་དེ་དགོངས་ཁ་རེད་བ། ད་མ་བྱོས་ཐག་དེ་སྤྱོད་པ་པས་ཐ་མལ་པ་ལས་ཤོར་རེད། དེ་ཚོ་ག་ནས་བསམ་པ་ཇི་ནས་མ་བཏང་བ་ཡང་དེ་ཡག་ཅིག་འདུག་ན། ད་མཆོད་པའི་གཟུགས་བརྙན་ཟེར་གི། མཆོད་པའི་གི་ཞབས་འདྲེན་དེ་རེད། མཆོད་པ་ཆུ་གིས་མ་ཐུལ་ཟེར་གི་དེ་རེད། ད་མར་ཁུ་མང་གིས་མ་ཐུལ་ཟེར་གི་དེ་རེད་ནི་ཁོ་རེད་ཟེར། ཨ་ཡ། ང་དེ་བྱེད་རྒྱུ་མ་རེད་ཟེར། ཕན་པའི་དགོངས་པ་དེ་དཔེ་སྤྱོད་ལམ་དེ་སྤྱོད་ལམ་དེ་ཕན་ཐོགས་པ། སྤྱོད་ལམ་གྱི་གནས་སྐབས་དུ་གང་དུ་ཅི་ཐུན་གྱི་དངོས་གཞི་ལ་ཕན་ཐོགས་པ། ཅི་ཐུབ་ཅི་སུ་འགྲོ་བ། ཐུན་དང་ཐུན་མཚམས་ཅི་ཐུབ་ཅི་ལ་འགྲོ་བ་དེ་ཅི་བཟོ་ཐུབ་ན་མི་ཚེ་ཆོས་སུ་སྤྱད་ཐུབ་པ། ང་རང་ཚོ་དེ་ལས་མ་རག་དཔེར་ན་ང་རང་ཚོ་སློབ་གཉེར་བྱེད་མཁན་ཚོ་གཟའ་ཟླ་བ་ཟེར་དུས་ཙང་། དེ་ནི་ཤེས་པ་རྒྱ་ཡན་དུ་བཏང་ནས། དེ་མོ་དེ་ཡ་དེ་ཚོ་གང་གང་དཔེ་ཆ་གང་ཡང་དཔེ་ཆ་བརྗེད་ནས་བརྗེད་ནས་རྩ་བ་ནས་རྟོགས་མ་དགོས་ཟེར་དགའ་ཐག་ཆོད་འདུག་ཡ་རོ་ཅི་ཡོད་རེད་བ། ད་ཉིན་མོ་དེ་ལ་དེ་ཞིག་རྩོད་རྩོད་རྩོད་བྱས་ཡ་དེ། ཕལ་ཆེར་ཉིན་མོ་གཅིག་ནི་མེད་པ་བཟོས་ཟིན་པ་རེད། ད་དགོངས་ཡ་ཡིན་ནི་མེད་པ་བཟོས་རེད། ད་ཅིག་དགོངས་ཀྱི་ཡིན་ནི་མེད་པ་རེད་ས་རེད་ད། ད་ཡིན་ན་བལྟས་ཏེ་ཅིག་བསྡད་ཀྱི་རེད་བ། བསྡད་པའི་དབང་དུ་བཏང་ན་ཡང་ཕལ་ཆེར་བརྗེད་ངེས་ལོ། འགྲོ་ཚར་བ། དངོས་གནས་བྱས་ན། ཉི་མ་ཟླ་བ་དེ་ངས་གཞུང་ཆེན་པོ་མ་ཀློག་ག་ཟེར་བ། ད་དཔེ་ཆ་ཁྲིད་འགྲོ་ར་བ། དཔེ་ཆ་ཁྲིད་མང་པོ་ཁྲིད་དེ་རེ་རེ་ཁྲིད་ཡོད་ར་བ། ད་དེ་དེ་གཞུང་རང་གི་ཉན་འདུག་མི་འདུག་ད། དེ་གཞན་གཞུང་ག་རེ་ནང་འདི་ཁ་ཐུག་དེ་ན་ཡོད་རེད་ཟེར་དེ་དེ་བཙལ། བཀའ་འགྱུར་ན་ཡོད་ཟེར་ན་བཀའ་འགྱུར་ན་འདུག་ཡ་ད་དེ་བཙལ། དཔེ་ཆ་དེ་ན་ཡོད་ཟེར་དེ་འདུག་དེ་ག་རེ་བཤད་འདུག་ནས་སུ་ལྟ་ལྟ་དགོས་ཡོད་ཚོད་ར་བ། དངོས་གནས་བྱས་ན་དེང་སང་དང་ཡང་དེ་རང་གི་ཆོས་ཀློག་དགོས་ཡ་རེད། དབུ་མ་ཁྲིད་ཀྱི་ཡིན་ནོ། དེང་སང་དེ་ལ་དབུ་མ་དཔེ་ཆ་ཁྲིད་ཀྱི་ཡིན་ནོ། དགེ་རྒན་ནི་ཁྲིད་ས་ནི་དེ་ནི་ག་ཚོད་རང་ནོར་གི་དུ་མ་རེད་ཤར་བྱེད་དེ་བསམ་པ་བཏང་ནས་དེ་འདྲ་བྱེད་དགོས་ཡོད་རེད་དེ། བྱེད་ཀྱི་ཡོད་མ་རེད་བ། དེ་མ་བྱས་ཡིན་ན་དཔེ་ཆ་ཤེས་ཡ་གང་ཡང་ཡོད་མ་རེད་པས། ང་རང་ཚོ་བོད་ལ་ཟླ་བ་ཆོས་ཐོག་ཆོས་ཐོག་མ་གཏོགས་ཚོགས་ཡ་ཡོད་མ་རེད། ཚོགས་ནས་ཞག་བཅུ་ཞག་པོ་40ལྷག་ཚོགས་ཡ་ཡོད་མ་རེད། ཞག་པོ་10་20མང་ནི་20ད་ཅང་ལ་ད་ཟླ་བ་རེ་ཅི་ཡོད་མ་རེད། དེ་ཡོད་མ་རེད་ད། ཆོས་མཚམས་རེད། ཆོས་མཚམས་ཡིན་ན་ད་དེ་དཔེ་ཆ་དགེ་རྒན་ཁ་ཤས་དགེ་རྒན་གདན་འདྲེན་ཞུས་རེད། ལུང་པ་ཁུ་ཆུ་ནང་ཕར་འགྲོ་ནས་དཔེ་ཆ་ཁྲིད་འགྲོ་གི་རེད། ཁ་ཤས་ཤག་ནང་བསྡད། འདི་ཟེར། ཁ་ཤས་གཞན་དག་ཅིག་དེ་ནང་ལ་འགྲོ་ནས་དཔེ་ནི་དཔེ་ཆ་བཙུགས་འགྲོ་གི་རེད། མ་གཏོགས་གང་ཡང་བྱས་ནས་ལས་བྱེད་མཁན་ཅི་ཡང་ཡོད་མ་རེད། དེ་མ་ཚད་ཚེ་ཡོང་དེ་གང་ག་དེ་ནི་གཞི་ནས་དགེ་རྒན་དེ་ཁྲིད་དགོས་དུས་དཔེ་ཆ་ཟིན་ཡ་དཔེ་ཆ་ཀློག་ཡ་དེ་ཚོ་གང་ག་ཡང་དེ་དགེ་རྒན་དེ་ཁྲིད། དེ་ནི་རྩོད་པ་བལྟས་དགོས་དུས་ཙང་ཟླ་བ་གཅིག་གཉིས་ནང་ལ་བས་ད་འདི་འདྲ་མ་བྱེད་རེད་ག་འདི་ཟླ་བ་ལོ་བཙལ་ནས་ད་ག་རེད། རེད་བ། ག་ཚོད་བཙལ་ན་ཡ་ཡ་ཡ་གོང་འཕེལ་ཅི་ཡང་འགྲོ་ཡ་མེད་ངེས་དེ་ཕལ་ཆེར་དེ་འདྲ་མི་འདྲ་སུ་ལ་ང་རང་དེ་འདྲ་བྱེད་ངེས་རེད་བ། དེ་ཅང་ལང་འགྲོ་ཡ་ཅི་འགྲོ་བ། ང་ཚོ་སྦག་ས་ལ་དེ་འདྲ་བྱས་རེད། ང་སྦག་ས་ལ་བསྡད་དུས་མི་དཔེ་ཆ་ཁྲིད་ཡ་ཞེ་དྲག་མི་ཚོས་ཆེ་ཁྲིད་འགྲོ་ཡོད་མ་རེད། ཡིན་འགྲོ། ཆེད་དུ་འགྲོ་བ་རེད་བ། འདི་འདྲའི་ལོ་གསར་ནང་དུས་ཚོད་གང་ག་ལ་དཔེ་ཆ་ཀློག་བསྡད་དགོས། ཨོ་ཡ། ད་གསུང་ཆོས་ཡོད་དུས་ནི་གསུང་ཆོས་ཅི་ཡོད་ཆད་མ་ནི་ད་ཆོས་གང་ཅི་འདུག་ཅང་ལོ་12འདི་དེ་ཞུ་ཡོད་རེད། ཅི་ཡོད་པས། མ་འདུག་ག་ཟློས་གར་འདས་ཡ་སོ་ཟློས་གར་འདས་རོ་ཟློས་གར་གནང་རོགས་ཟེར་ཁ་ན་དེ་མ་གོ་མི་རེ་རེ་གཉིས་རེ་སྐད་ཆ་དྲིས་ས་ར་ང་ཤ་ཆུ་ལས་རེད་བ། ཨ་དེ་འདུག་སྐྲག་གི་ཡོད། བ་དེ་ཚོ་བྱས། བ་དེ་འདྲ་བྱས་ནས་དེ་ནི་མ་བྱས་པ་བྱས་ནས་རེད་བ་ར་མ་མཐོང་ངས་ཚང་མ་ཤེས་ཡ་མ་རེད། དེ་གི་བཀའ་དྲིན་གྱིས་དེ་ནི་བཤད་རྒྱུ་ཡོད་ཡ་དེ་ག་རེ་ཟེར་ན་སྐྱབས་རྗེ་རྣམ་པ་ཚོའི་བཀའ་དྲིན་རེད། དེ་དང་དེ་བྱས་ནས་རེད་བ་མེད་གང་ཡང་བྱས་མ་མྱོང་ཡང་། དེ་གཏི་མུག་ཤེས་པ་ཞིག་གི་མེད། དཔེ་ཤེས་པ་ཞིག་མེད། བི་ཇེ་སྦག་ས་ལ་བསྡད་ནས་རྗེ་ཡབ་སྲས་གསུང་གི་གསུང་པ་ཆ་ཚང་གྱི་པ་ང་རང་ཚོ་ཨ་མཆོག་ཀློག་པ་ནང་བཞིན་མ་རེད། མ་རང་གོ་བ་བརྒྱབ་ནས་ཀློག་ཡིན། བཤད་དུ་གོ་དུ་གོ་གོ་ཡག་ནི་མི་འདུག་བ། བཀའ་འགྱུར་ནང་འདུལ་བ་པོ་ཏི་12ཡོད་རེད། དེ་ཁ་ཚང་གྱི་ཀློག་ཡིན། ད་འདི་ལྷས་ནས་ཀློག་རྒྱུ་ར་མ་ཡང་ཅིག་གྲྭ་ཚང་རེ་དཔེ་ཆ་ཁྲིད་ཡ་ནི་རེད། ཡིན་ན་དེ་བ་དཔེ་ཆ་དེ་ཚོ་གང་ག་ལུང་ག་རེ་འདུག་ཁུངས་ག་རེ་འདུག་དེ་བཙལ་ཡ་མ་གཏོགས་རིག་པ་ཚིག་སྐམ་པོ་ཤི་ཅིག་ལྟར་ཡ་དེ་ག་གོ་ལྟ་ས་དེ་ལྟར་གཙང་མ་དེ་ངས་ཤེས་པ་ཞིག་མེད། མ་གཞི་དེ་ཡང་བྱས་པ་བྱེད་ཀྱི་མེད། གཙོ་བོ་བྱེད་ཀྱི་མེད། ག་རེ་ཟེར་ཁུངས་ག་པར་འདུག་ཁོའི་ལུང་དེ་ཡོད་རེད། དཔེ་ཆའི་འདི་གསུངས་ཡོད། འདི་ལུང་དེ་དེ་ཡང་འགྲོ་ཡ་མི་འདུག་བརྟག་དཔྱད་བྱེད་དགོས་རེད། འོ་དེ་གི་གོ་བ་དགོངས་པ་དེ་ག་རེ་རེད། འོ་དེ་འདྲ་ཟེར་མ་ཆོས་གོ་བ་ཆོས་ཚང་ག་ཚོད་དེ་འདྲ་བལྟས་བསམ་པ་བཏང་ནས་རྣམ་ཐར་འགྲོ་ལུགས་འོ་དེ་འདྲ་བྱས་ནས་དེ་ནས་ཕན་གྱི་ཡོད་རེད། དེ་ག་ནང་བཞིན་ང་རང་འདི་ཟེར་གི་རེད་ད། འཐེན་སྐབས་སུ་དམིགས་པ་ཕྱིར་གཏད་དེ་སྔ་བྱས། འདུ་ཤེས་འདུ་བྱེད་རྣལ་འབྱོར་མ་ཡིན་བདེན་སྟོང་དབྱེར་མེད་ཡིན་ཟེར་སྔ་བྱས། ད་ཕར་འགྲོ་དུས་ཙམ་བག་མེད་གོམས་ཐ་མལ་པར་ཤོར་དུས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ཡར་ཡར་བདག་ལྟ་ཁོ་ནས་འགྲོ་ན་ཆུ་བོའི་གཟུགས་ནི་སྔ་མོ་སྒོམ་ཡག་དང་སྟོང་ཉིད་གཟུགས་བཞག་ད་ཡག་གི་སྒོམ་དེ་ངོ་དེ་ཏི་དྲན་ཡོང་གི་རེད་ད། གཏི་མུག་དག་ཡག་དང་ཁྱབ་པ་དྲན་ཡོང་གི་རེད། དེ་དང་ངོ་ར་ཐོ་དེ་ར་ད། ཆུ་བཟང་ག་ས་གི་རེད་ད། འདི་འདྲ་བྱས་འདུག་ལུས་སང་དེ་སང་། ངོ་ཚོགས་དེ་དཔེ་ཆ་དེ་ལྷ་ལྷ་བྲལ་བ་པོ་ཞིག་དེ་སོང་ནང་ལ་ཆུ་ཚོད་གཅིག་ཟླ་བ་གཅིག་བཏང་ངོ་དེ་སྔ་མོ་དེ་བ་ཕ་བྱས། གཟུགས་པོ་དེ་ཡང་སྐྱོ་རུ་ལྷང་ལྷང་བྱས་ནས་ཡོང་གི་ཡོད། དེ་ག་རེ་ཟེར་ན་ནང་ལ་དེ་གཅིག་ནས་གང་བྱས་དེ་དཔེ་པཱ་ལགས་ཁྲོད་ནས་ཟླ་བ་མང་པོ་ལོ་གཅིག་ལྷོད་ཡག་ལྷོད་སོང་དེ་དཔེ་ནད་པ་བཟོ་གི་འདུག་འོ་དེ་རེད། ཕ་གིར་ཆུ་ཚོད་འདུག་ནས་ནང་ལ་ཡང་དཔེ་ཆ་བྱེད་ཀྱི་དེ་འདྲ་བྱེད་ཀྱི་འདུག་ཐོས་བསམ་ཟེར་མཁན་དེ་གཞུང་ལ་ཐོས་བསམ་བྱེད་ཡག་ཟེར་མཁན་དེ་འོ་ག་ཚོད་རེད། དབྱར་ཁ་ཆུ་བོ་ནང་བཞིན་བྱེད་ཀྱི་ཡོད་མ་རེད། ཆུ་བོ་ཆེན་པོ་རྒྱུན་བཞིན་དུ་འགྲོ། བསྟན་བཅོས་ཆུ་བོ་བཞིན་དུ་བསྟེན་པར་ཤོག་གསུངས་ནང་བཞིན་ཞེ་དྲག་བ་དཔེ་ཧ་ཏག་པ་ཏག་བ་མ་ཡིན་པ། དཔེ་བཞག་པ་བ་མ་ཡིན་མཁན། བ་དཔེ་འདི་འདྲ་བྱེད་དགོས། དཔེ་འདྲེན་པའི་དེ་ཆོས་དང་མཐར་ཕྱིན་པ་ཅིག་བྱེད་བསམ་དེ་ག་ལེ་ག་ལེ་ཞིག་འགྲོ་དགོས་ཡོད། དེ་འགྲོ་ནས་དེ་ནི་ཆོས་མཐར་ཕྱིན་འགྲོ་གི་ཡོད་རེད། འོ་ཡ། དེ་ག་ནང་བཞིན་རྣལ་འབྱོར་འདི་ཚོ་འདས་ནས་ཐེངས་སང་དེ་ཡང་དེ་རྣལ་འབྱོར་མ་གྱུར་པའི་ག་ཚོད་དེ་ཚོ་འདུག་ཚང་བསྡད་ནས་ཡང་དེ་ག་རེད། ཚང་བསྡད་སོང་རྣལ་འབྱོར་མ་གི་ཚང་བསྡད་ཀྱི་ཡིན་ན་ཚང་བསྡད། དེ་ཡི་དངོས་གཞི་ལས། ཐེངས་སང་ཟེར་ནས་བློ་ཆོས་རྣལ་འབྱོར་མ་གི་ཆོས་སྐོར་དེ་ཚོ་ཀློག་དེ་བཞིན་ཐེངས་སང་སོ་ཆོས་ཀློག་ཡ་དེ་ཐེངས་དངོས་གཞི་ལས་བསྡད་དེ་ཡ་དཔེ་ཆ་འདོན་འདུག་བ་དང་ལམ་སང་དྲན་ཤེས་ཆོག་དགོངས་ཡོད་རེད། འདི་ཅི་ཅི་ཅི་ཟེར་དང་རྗེ་རིན་པོ་ཆེ་ཐེངས་ཐེངས་དང་ཐེངས་སང་གནས་སུ་བཅད་ཡ་དེ་མི་ཚེ་ཆོས་པ་མཐར་ཕྱིན་པ་དེ་ཡིན། དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཡོད་ཟེར་བ་རེད། ང་ཚོ་ཐེངས་ཐེངས་དང་ཐེངས་སང་གནས་སུ་བཅད་འདི་ད། དེ་རེད་བ། ཐེངས་སང་ཟེར་བག་མེད་གོ་ཡང་མ་བྱས་པ་བྱས། དེ་ནི་དེ་མོ་གོ་ཇ་འཐུང་ཡག་ལ་སོགས་པ་དེ་ཚོ་གང་ག་ག་ཚོད་དགོས་རེད། ཨོཾ་ཨཱཿ་ཧཱུྃ་ཟེར་བྱིན་གྱིས་བརླབས་ནས་དེ་ནི་རྗེ་རྣལ་འབྱོར་མ་ལ་ཕུལ་བ་ཡིན་བསམ། འོ་དེ་བྱས། ཨ་ཡ། ཐོག་མེད་དུ་ཐོག་མེད་དུ། དེ་ནི་ལུས་པ་ནི་མཆོད་པ་དེ་གཟུགས་བརྙན་ཙམ་དུ་ཟད་པས་ཅི་ནས་ཀྱང་དྲན་འཛིན་ཆེན་པོས་རྗེས་རེད་བ། སྤྱོད་ལམ་གྱི་རྣལ་འབྱོར་མ་ཡེངས་པར་བྱ་གསུངས་ཟེར་ཏེ་ད་ཅི་ནས་ཀྱང་ཟེར་བས། ག་རེ་ཡིན་ན་སོགས་རེད་པ། ཧོ་ཐག་ཕ་ཐག་བྱས་ནས་སོགས་ཅི་ནས་ཀྱང་ཟེར་ཏེ། དྲན་པ་དང་ལྡན་པ་བྱས་པས་དྲན་ནས་དྲན་ཤེས་བསྐྱངས་ནས་ཨོ་དེ་འདྲ་ཞིག་བྱས་ཐེངས་སང་དེ་ཡག་པོ་བྱས་ཤོག་སེམས་མ་ཡེངས་པར་བྱས་ཤོག་ཟེར། ཨ་ཡ། ད་གཉིས་པ་ཡན་ལག་ཡན་ལག་དེ་ལ་འདི་རེད། ཁ་ཟས། དབེན་པའི་བརྟུལ་ཞུགས། ཕྱི་རོལ་མཆོད་པ། སྦྱིན་སྲེག་ཚུལ་ཁྲིམས་མཆོད་པ། གཏོར་མའི་རྣལ་འབྱོར་བ་དེ་དེ་ཡོད་རེད། ཐེངས་སང་བྱས་ཡ་དེ་ལ་ག་རེ་ཡོད་རེད་ཟེར་ང་ཚོ་ཟས་ཟ་མ་ཟ་དགོས་རེད་བ། ད་ཟ་མ་ཟ་དེ་ཟས་ཀྱི་རྣལ་འབྱོར་རེད། དེ་ཡི་སྤྱི་བོར་རི་དྭགས་གླང་མོ་དང་བཅས་པ་གསལ་ཐུབ། ད་རང་རང་གི་སྙིང་ག་ལ། དེ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ། རང་གི་གླང་མོ་དང་ངོ་བོ་དབྱེར་མེད་དུ་ཡིན་ཏེ་དེ་ཡི་ཐུགས་ཀར་རི་དྭགས་གླང་ན་ཡོད་ར་དེ་གསལ་ཐུབ་སྙིང་གར་ཞུགས། དེ་ནི་ཨོཾ་ཨཱཿཧཱུྃ་ཟེར་བྱིན་གྱིས་བརླབས། དེ་ནི། དེ་ནས་ཟེར་དེ་གང་ག་དེ་ནི་ག་ཟེར་དགོས་རེད། རྗེ་བཙུན་རྣལ་འབྱོར་མ་དེར་ཕུལ་བ་ཡིན་བསམ། དང་པོ་གང་རྗེ་བཙུན་རྣལ་འབྱོར་མ་ཕུལ་བསམ་དེ་ནི་ཇ་འཐུང་། ག་ཤེས་མེད་དོན་ཨོ་དེ་རེད། ཟས་ཀྱི་རྣལ་འབྱོར། རྒྱས་པ་རྒྱས་པ་ཅན་ལག་མཆོད་རེད། ལག་མཆོད་མི་རྒྱས་མ་རྒྱས་སང་ལས་ལག་མཆོད་ཁྲིད་ཟེར་ཡོད་རེད་ཡིན་མ། ཡང་ཁ་ཧོང་ཀོང་ལྟ་བུ་ཟེར། ཁ་ཧོང་ཀོང་ཟེར་རོ། ལག་པ་ནི་དགང་གཟར་བླུགས། ཁ་ཧོང་ཀོང་ཟེར་ཡིད་སུ་བླུགས་སར་ཐོད་ནང་བཞིན་ཁ་དེ་སེམས་སུ་ཡང་མ་བླུགས་རོ་བ་ད། ཟས་སྦྱིན་སྲེག་ཚུལ་བྱ། ལག་པ་ནི་དགང་གཟར་བླུགས་ནང་བཞིན་བྱས་ཟ་དུས་དེ་གི་མིན། ཁ་ཟས་བདུད་རྩི་ལས་མིན། ཁ་ཟས་བདུད་རྩི་ལས་བདུད་རྩི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས། བདེ་བ་སྐྱེ་ཐུབ་པའི་དེ་བདེ་བ་ཆེན་པོའི་མཉེས་ཤིང་འཚམ་པར་བསམས་ནས་ནི། དེ་སུ་བཞེས་དགོས་རེད། ད་དེ་ཕུལ་ཡ་དེ་རང་གིས་ཕུལ་བ་ཡིན་མ་གཏོགས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་བླ་མ་ཐམས་ཅད་འདུས་པའི་སངས་རྒྱས་ཐམས་ཅད། སྐྱབས་གསུམ་ཀུན་འདུས་ཀྱི་བླ་མ་སྙིང་ག་ལ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཟེར་ནའང་འདྲ། བཾ་ཡིག་ཟེར་ནའང་འདྲ། ཅི་ཟེར་ནའང་འདྲ། དེ་ངོ་བོ་གཅིག་ཡིན་ཙང་། དེ་ཟེར་རྗེ་བཙུན་རྣལ་འབྱོར་མ་བསམ་ཐོག་ནས་རེད་ཟེར། དེ་བསམ་མ་ཐག་བཾ་ཡིག་ཙམ་ནས་བཾ་ཡིག་ལ་འཐེན་མིན་པ་དེ། ཐལ་མོ་ཚང་། དེ་རེད། དེ་ནང་གི་སྦྱིན་སྲེག་བ་རེད་ཟེར་ཏེ། ནང་གི་སྦྱིན་སྲེག་གི་ཚུལ་དུ་ལོངས་སྤྱོད་ཡོད་ཟེར། སྦྱིན་སྲེག་གི་དོན་ཕུལ་སོང་ད་སྦྱིན་སྲེག་བླུགས་དགོས་མ་རེད་མི། དེ་རེད་ད། ཨ་ཅག་ཡོངས་འཛིན་ཟེར་མཁན་དེ་གི་ཧ་མ། ལྷ་ས་ལ་དེ་ནས་བཤད་གྲྭ་ལ་སྦྱིན་སྲེག་བླུགས་རེད་གསུངས་འདུག་བ། སྦྱིན་སྲེག་བླུགས་ནས་དེ་སྦྱིན་སྲེག་ཁང་དེ་ནས་མར་ཁུ་སྦྱིན་སྲེག་མར་ཁུ་ང་ཐུག་པ་བླུགས་རེད། ཁོ་རང་བཞེས་པ་རེད། དེ་མི་ཚང་དེ་བ་མར་ཁ་ཅིག་ཡིན། ཨ་ལས་ད་ཐང་ཡིན་མར་ཁུ་མར་ཁ་འཇམ་པོ་ཅིག་བཞེས་ཆོག་ཅེས་ཟེར། མ་བཞེས་ཟེར་ད་ཞེས་གསུང་ཡ་ཡོད། དེ་མ་བཞེས་ག་ད་གཅིག་གི་མི་ར་ཅིག་བཞེས་ནས་ཅིག་ཡག་པོ་བྱུང་བ་རེད་དེ། གང་དུ་བཞེས་དེ་ནི་ཡག་པོ་ཞེ་དྲག་ཅིག་ཡོང་རྒྱུ་ཡོད་པ་ཡང་འདྲ་འདུག་བ། དེ་ནི་ཁ་ཆག་ན་རེ་ཡོང་བ་རེད་ཟེར་དེ་བཟང་སྤྱོད་དུ་སོང་དེ་གསུང་གི་ཡོད། ལྷ་ས་ལ་དེ་འདྲ་བྱུང་རེད། འོ་ཡ་ཁོ་རང་མར་ཁུ་དེ་ཚོ་མ་བཞེས་བཞག་པ་རེད། ད་སྦྱིན་སྲེག་ལ་སྦྱིན་སྲེག་ལ་མར་ཁུ་གང་ག་པ་བཞེས་ཚར། བ་གཞན་སེལ་བ་དེ་འདི་ལ་ཕེབས་དགོས་པ་རེད། སྔ་མོ་དེ་ནི་འདི་ཅིག་གསུང་གི་ཡོད་ད་ཡང་། སྤང་སྒོ་ཁ་ལ་ཟེར་མཁན་ཅིག་ཡོད་རེད། སྤང་ལ་འདུག་སྤང་ལ་ཟེར་འདུག་ལྷོ་ཁ། ལྷོ་ཁ་ལ། ལྷོ་ཁ་ལ་འདུག་འོ་དེ་ལོ་དེ་ལ་འདུག་འདི་ནི་སྔ་མོ་དེ་ནི་ག་ས་གསང་ཡུལ་མཆོད་པ་གསང་ཡུལ་ལྔ་མཆོད་པ་བྱེད་པ་ར་གསང་ཡུལ། ག་ས་རེད། གསང་ཡུལ་ལ། མདོ་སྡེ་མཆོད་པ་ཟེར། གསང་ཡུལ་མདོ་སྡེ་མཆོད་པ་ཟེར་བྱེད་པ་ཡིན། འོ་དེ་ལ་ཚོང་བྱེད་མོ་འགྲོ་གི་ཡོད་རེད། དེ་ནས་སྒོ་ཁ་ལ་ཟེར་མཁན་ལ་རྐུན་མ་ཞིག་འབུ་བྱེད་པ་ཡིན་པས་རྐུན་མ་བཏང་ནས། དེ་ནས་ཆ་འདི་པ་ཅིག་རྟ་ཅིག་དུས་ཅིག་དེ་ནས་འགྲོ་རེད། དེ་ནས་དེ་དུས་ག་ས་ཚེ་མི་ལེན་པ་དེ་ནས་ག་ས་ར་སྤྱོད་པ་ལ་ཤེས་ནས་སྤྱོད་པ་བྱས་ནས་རི་དྭགས་རྒྱག་ག་ས་རྟ་ཞོན་མེ་མདའ་ཅིག་ཁྱེར་དེ་བྱས་ཏེ་འགྲོ་གི་ཡོད་རེད། དེ་ནས་གང་དེ་ནས་ཁོ་མུ་སྟེགས་རེ་བྱེད་ཟེར་ལེ་རེད། ད་མུ་སྟེགས་ནས་ཡ་ཁྱེད་རང་བས་མི་འདུག་འོ་རེ་མ་འགྲོ་ནས་ཤི་ས་རེད། ཇག་པ་གདོང་ནས་ཚེ་བསད་ས་རེད་ཟེར་ཡོད་རེད། འོ་ན་དེ་ལ་མདོ་རྒྱུད་ག་རེ་བྱེད་དགོས་རེད། མདོ་དག་སྦྱིན་སྲེག་མོ་ཅིག་བླུག་དགོས་རེད་ཟེར་ཡིན་ནི་ཅག་ཐག་རེད་ཟེར། དེ་ཁོ་ཡ་སྦྱིན་སྲེག་མོ་ག་རེ་བླུག་ནི་ང་ལ་ག་ཡ་མེད་ཁྱེད་རང་བླུག་རུ་ན་ཟེར། དེ་རྟ་དེ་ཕུལ་བ་རེད། རྟ་དེ་རྒྱབ་ཏུ་ཕུལ། ག་ཟེར་བ་རེད། ཚེ་མི་ལ། དེ་ཁོང་དོ་བ་ཐང་གི་རེད། ང་ཚོ་དེ་ས་དུ་སྐོར་ལ་ཅི་ཡོད་ར་ཐབས་ཐམ་འོ་དེ་ཁེ་ནས་དེ་འོ་ཚིག་ཡ་ཡ་ཟེར་ད་ང་བླུག་གི་ད་སྦྱིན་སྲེག་ངས་བླུག་གི་ཁྲི་དེ་ས་དུ་ཁེ་ཚིག་ཁེ་ཞིག་ཟེར་ཡོད། དོ་བ་ཐང་ས་དེ་ཚིག་གི་དོ་བ་དུ་ཐོང་ཐོང་། དེ་ནི་བ་ལྟ་རེད་ཟེར་ད་འགྲོ་ཟེར་ཁྱེད་རང་ལ་ད་ནང་ད་མེད་ཟེར་སྦྱིན་སྲེག་འབོང་བླུག་ཚར་ཡིན། དེ་མ་འགྲོ་དེ་ཁོ་ང་ལ་འགྲོ་ངེས་པར་ཚོང་པ་དེ་ཚོ་ཇག་པ་དང་ཡིན་རེད། ཁོ་དེ་ནས་སྡོད་རེད། ཁོ་ཚོ་པོ་སྡོད་ད་ནས་ཁོ་གཏམ་ཐག་རེད། ཁོ་དེ་འདྲ་ཡོད་རེད། བྱས་ཙང་སྦྱིན་སྲེག་མོ་ལུང་བ་དེ་འདི་འདྲ་ཚུལ་བྱས་ནས་དངོས་གནས་དྲང་གནས་བྱས་ན་དེ་ནས་དགོངས་ཡག་པོ་དགོངས་ན་ཟ་ཚོད་འཐུང་ཚོད་གང་ག་སྦྱིན་སྲེག་འགྲོ་གི་ཡོད་རེད། ངག་གི་སྦྱིན་སྲེག་ལོངས་སྤྱོད། དེ་ཙམ་མ་ནུས་ན་ཨོཾ་ཨཱཿཧཱུྃ་ཧཱུྃ་རེད། ད་འདི་ཚོས་བྱིན་གྱིས་བརླབས། སྙིང་གའི་དེ་ནས་བཾ་ཡིག་ལས་བསམ་པ་བཏང་རེད་བ། བཾ་ཡིག་ལས་བཾ་ཡིག་ལས་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ་ཡིན་པས་སངས་དེ་ལས་མཆོད་པ་སངས་རྒྱས་ལོངས་སྤྱོད། དེ་ལས་ཀྱང་དེ་ནས་འདུས་པ་མེད་ན། དང་དེ་ལས་ཀྱང་པ་འདུས་དགོས་ཡོད་ན་བཾ་ཡིག་བསམ་པ་བཏང་། དེ་ཡང་རང་རྡོ་རྗེ་རྣལ་འབྱོར་མ། ཁ་ཟས་ཀྱང་རྡོ་རྗེ་རྣལ་འབྱོར་མ་བསམ། ཁ་ཟས་དེ་ཡང་རྡོ་རྗེ་རྣལ་འབྱོར་མ་བསམ། རང་རྡོ་རྗེ་རྣལ་འབྱོར་མ་ཅི་ལས་པ་དམ་ཚིག་པ་ཡེ་ཤེས་པ་དམ་ཚིག་པ་ལ་མ་ཤེས་དྲང་བ་ན་ཞེས་འཐེན་དེ་འདྲ་བྱས་ན་འགྲིག་ཡ་རེད་ཟེར། ཡ། འདི་སྔ་མོ་འདི་ནས་བཤད་ཡ། ཨ་ནི་འཇམ་དབྱངས་བཞད་པ་འཇམ་དབྱངས་དཀར་པོ་སྒྲུབ་པ་རེད། དེ་འཇམ་དབྱངས་དཀར་པོ་དེ་དག་སྣང་བྱས་ནས་པགས་ཟ་དུས། པགས་ཟ་མ་ནུས་རེད། ཁྱེད་རང་ཚོ་འདི་འཇམ་དབྱངས་དཀར་པོ་ཤི་ཀྱི་རེད་ཟེར་འདི། འཇམ་དབྱངས་དཀར་པོ་མཐོང་ནས་རྩམ་པ་འདི་ཁྲ་རེ་གང་འཇམ་དབྱངས་དཀར་པོ་མཇལ་ཡིན་པ་རེད། དེ་འཇམ་དབྱངས་དེ་རྫོགས་པ་ནས་དེ་འཇམ་དབྱངས་འཇམ་དབྱངས་དཀར་པོ་རེད། དགེ་རྒན་གྱིས་ད་འཇམ་དབྱངས་དཀར་པོ་ཅི་འདུག་ཅེས་འཐེན་པ་མ་ཟེར་ནས་བཞེས་ཤོག་གསུངས་ཡིན་པ་རེད། ལྷ་དང་འཐེན་པ་ནང་བཞིན་དེ་བཞིན་དུ་ཤེས་རབ་ཆེན་པོ་ཅིག་རྒྱུད་ལ་སྐྱེས་ནས་ཨ་ནི་འཇམ་དབྱངས་བཞད་པ་ཟེར་མཁན་སྐད་གྲགས་བྱུང་བ་རེད་བ། དེ་ཤ་བཙོང་དགོས་བྱུང་བ་དེ་བྱུང་བ་རེད། དེ་ཟེར་ནས་ལྷ་རང་རང་ལ་འཐེན་པ་མ་འཐེན་ནས་འགྲིག་གི་ཡོད་རེད། ཅི་ལ་འཐེན་པའི་ལོངས་སྤྱོད་པ་ཚོས་དེ་ངོ་རང་ཚོ་ལ་མ་དེ་དེ་རེད་རོ། མོ་མོ་དེ་རྗེ་བཙུན་རྣལ་འབྱོར་མ་ཡིན། རོ་ཨ་ལེ་དེ་ར་ཤི་ལ་ཅན་འཐེན་པ་དེ་ལས་ལྡོག་གོ། མོ་མོ་དེ་བདུད་རྩི་ལ་མོ་དེ་ཀ་རྗེ་བཙུན་རྣལ་འབྱོར་མ་ལ་ཕུལ་ནས་དེ་ཆ་དེ་སོ་ར། བ་དེ་ག་རེ་དེ་ནི་ཆད་མི་འདུག་རེད་བ། བ་དེ་རྗེ་བཙུན་རྣལ་འབྱོར་མ་ལ་ཕུལ་བ་བདུད་རྩི་ཡིན། ཐ་མལ་པ་ལ་མ་མཆོད་བྱེད་དགོས་རེད། དེ་བྱས་ན་ཁ་ཟས་ཀྱི་ཕུང་པོ་རི་རབ་དང་རེད་བ། བྱས་ན་རི་རབ་དང་ཁ་ཟས་ཀྱི་ཕུང་པོ་རི་རབ་དང་། དེ་ནས་རྗེ་བཙུན་དེ་ནས་ཁོ་ལ་མོ་མོ་64་དགོས་ཀྱི་ཡ། ཁྱོད་ཚོ་ལ་ང་ལ་གྲོད་ཁོག་རྒྱག་ཡ་ཞལ་ལག་སྤྲད་རྒྱུ་ཡོད་ཀྱི་མ་རེད་ལབ་རེད། ཡོད་དུ་ཡོད། དེ་ཡོད་དུ་ཟེར་གི་རེད། ཟེར་གི་རེད་ད་ཁོ་ཚོས་རྒྱ་ཆེན་པོ་རེད་བ་ཤ་ཁྲག་དེ་ནས་དེ་ནས་ཁྱོད་ཚོ་ང་གྲོང་ཁྱེར་ཡོང་ཆོག་རེད། ང་གྲོད་ཁོག་རྒྱག་ཡ་ཞལ་ལག་སྤྲད་ཡ་ཡོད་ཀྱི་མ་རེད་ཟེར། ཡོད། ཡང་ཁོང་རང་ལུག་ཅིག་བསད། ལུག་ཤ་བཟོ་དེ་ནས་མོ་བྲག་ཆེན་པོ་ཅིག་བཟོ་དེ་བྱས་ཡིན་པ་རེད། མོ་ད་བདག་བདག་གང་ཕ་ཞིག་ལུག་ཤ་ཅིག་པ་ཅིག་ད་ཡོད་པས་ཟེར་གི་ན་ང་གྲོད་ཁོག་རྒྱག་མ་སོང་། ད་མེད་ཡིན་ནས་ད་བཟོད་པ་ཡོད་མ་རེད་བཟོ་གི་རེད། བྱས་ཙང་ངས་ལབ་ཡིན་པ་ང་ཁ་ད་གྲོད་ཁོག་རྒྱག་ཅེས་བྱེད་གི་མ་རེད། འོ་དེ་ནང་བཞིན་བྱས་ཙང་ལོངས་སྤྱོད་ནས་ཤེས་ཐུབ་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་མོས་པ་སྐྱེས་སོང་ན། ང་དེ་རེད། དེ་བྱས་ན་དེ་ནས་ལྟོ་ཆས་གནོད་བཞག་ཟེར་ཡ་གནོད་གི་མ་རེད། ཀ་ཏོ་དགོངས། ལྟོ་ཆས་གནོད་བཞག་རང་ལ་དེ་ནས་ལྟོ་ཆས་མ་འགྲོ་བ་ལ་སོགས་པ་དེ་ཚོ་ཡིན་ན་མ་ཐོབ་བཾ་ཡིག་དེ་མེ་འབར་བ་བྱས། རེ་རེ་བྱས་ལྟོ་ཆས་གང་ག་དེ་ལ་བྱས་དེ་མ་འབར་དྭངས་མ་ཐམས་ཅད་བ་ཚིག་མེ་སྲེག་བ་ཚིག་ད་ཚེ་ལ་གྱུར་པ་ཚེ་ལོ་གཏོང་སོང་ཙང་། དྭངས་མ་བཅུད་ཐམས་ཅད་ཀྱི་རྡོ་རྗེ་རྣལ་འབྱོར་མ་བཞེས་སོང་ཙང་། སོང་དེ་ནས་ཀ་ཏོ་ཟས་དུག་དང་དེ་ཚོ་གང་ག་ཡོང་གི་མ་རེད། ཡ། ད་བསམ་པ་ཡག་པོ་བཏང་ན། འོ་དེ་དེ་བྱས། ཨོཾ་ཨཱཿཧཱུྃ་ཧྲཱིཿ་དེ་དེ་དང་དེ་མ་འོ་དེ་རང་གནས་དེ་མ་ཐག་དེ་མ་བྱས་བ་དེ་བྱས། བདུན་ཅུ་ལས་གང་ཞིག་ཅུང་ཟད་བཏུང་བ་ན། བསྔོ་བ་བྱས་ནས་བཟའ་བར་བྱ། དེ་ལྟར་སྤྱོད་པའི་རྣལ་འབྱོར་པ། བུ་ལོན་དུ་ཡང་མི་འགྱུར་རོ་ཟེར་ཏེ་བྱས་དང་། ད་རང་གི་འོ་གང་ཟས་ན་ཡང་དེ་ནི་གང་བཀའ་ཟས་དེ་ཚོ་ག་རེ་ཟས་ན་ཡང་དེ་ནི་བུ་ལོན་འགྱུར་གི་མ་རེད། དེ་མ་གཏོགས་ང་ཚོ་ཚུལ་ཁྲིམས་དང་ལྡན་པ་མེད་ན། ལོངས་སྤྱོད་པ་དེ་དེ་ནི་ཚུལ་ཁྲིམས་དང་ལྡན་པ་ཡིན། བརྩོན་འགྲུས་སློབ་སྦྱོང་ཇི་ལྟར་བྱེད་མ་ཐུབ་ན་ཡང་བུ་ལོན་ཚུལ་དུ་ལོངས་སྤྱོད་དགོས་ཀྱི་ཡོད་མེད། ལྕགས་སྒོང་དམའ་བ་ཡི་ཚུལ་དུ་ལོངས་སྤྱོད་དགོས་ཡ་དང་། བུ་ལོན་སུ་དུ་ལོངས་སྤྱོད་དགོས། དེ་ཚོ་ཡར་ཡར་བཏང་། བྱས་ཙང་འདི་འདྲས་སུ་བྱེད་ཀྱི་ཡིན་ན་བུ་ལོན་དང་འདུལ་བ་ལས་ཡིན་ནི་དེ་འདྲས་སུ་ག་ས། བྱས་ན་བུ་ལོན་དང་མི་འགལ་བ་བཏང་རེད་མ་གཏོགས་ཚོགས་རྫོགས་ཡ་ཡོད་མ་རེད། འདིའི་སྐབས་སུ་དེ་ནི་ཚོགས་རྫོགས་ཚོགས་རླབས་པོ་ཆེ་རྫོགས་རེད། དེ་ནས་ག་ས་རེད། ད་མདོ་ཕྱོགས་སྐབས་སུ་རང་གི་སྲིན་པོ་ལུས་ལ་གནས་པའི་སྲིན་པོ་80000་ལ་དེ་ནི་སྦྱིན་པ་བཏང་བ་ཅིག་དགོངས་ཀྱི་ཡོད་རེད། སྦྱིན་པ་ཕལ་པ་མ་གཏོགས་རེད་གི་མ་རེད། ད་ལྟ་ནི་ལྷ་ཡི་ཕུལ་ནས་ཐམས་ཅད་ཐམས་ཅད་འདོད་དེ་ལ་བདེ་སྟོང་དབྱེར་མེད་དུ་འགྱུར་བ་ཡིན་ཙང་ཟླ་ལོ་ཚོགས་ལོ་དེ་ནི་སྔགས་ཀྱི་ནན་གྱིས་བྱས་ནས་བསམ་པ་བཏང་ནས་དེ་ལས་ལྷག་ཕན་ཡོན་འཇོག་གི་ཡོད་རེད། ཞེས་གསུངས་པ་ལྟར་ཕན་ཡོན་དཔག་མེད་ཐོབ་ཅིང་། བདེ་སྟོང་ཕུལ་བའི་གྲོགས་སུ་བྱ་བ་ཡིན། རང་གི་བདེ་བ་དང་བདེ་བ་ཕུལ་བའི་གྲོགས་སུ་བྱ་བ་ཡིན། ང་ཚོས་བདེ་སྟོང་ཕུལ་བ་ལ། བདེ་བ་དང་བདེ་སྟོང་ཕུལ་བའི་གྲོགས་སུ་འདི་ག་ས་ཁ་ཟས་དང་ལུས་དང་དུག་ལོག་ལ་བརྟེན་ནས་བདེ་བ་སྐྱེ་དགོས་པ་ཡོད་རེད། མི་རྣམས་ལོངས་སྤྱོད་བདེ་བ་མེད་མིན། མི་ལ་དེ་ནས་བདེ་བ་སྐྱེ་བ་ལ་ལོངས་སྤྱོད་དགོས་ཀྱི་ཡོད་རེད། ལོངས་སྤྱོད་མེད་ན་བདེ་བ་སྐྱེ་ཐུབ་ཀྱི་མ་རེད། དེའི་ཕྱིར་དུ་དེ་ནི་ལོངས་སྤྱོད་དེ་སྦྱིན་པ་བཏང་ནས་འབྲེལ་བ་རེད། དེ་ལས་དང་པོ་ནས་སྦྱིན་པ་ཡག་པོ་གཏོང་དགོས་རེད། མི་ལུས་ཐོབ་ནས་བདེ་བ་ཆུང་སྐྱེ་དགོས་ཀྱི་ཡོད་ན་ལོངས་སྤྱོད་བསགས་དགོས་རེད། ལོངས་སྤྱོད་ཟེར་ཡ་དེ་ག་ཟེར་དགོས་རེད། སྦྱིན་པའི་འབྲེལ་བ་རེད། ད་དབུ་མ་འཇུག་པ་འདི་གསུངས་ཡོད་རེད་བ། བྱས་ཙང་མི་རྣམས་ལོངས་སྤྱོད་མེད་ན་བདེ་བ་མེད་མི་འབྱུང་ཟེར་ཡ་དེ་ཚིག་དེ་ཡག་པོ་ཅང་འགྲོ་གི་མི་འདུག་སྟེ། ཡིན་ན་དེ་རེད། མི་ག་རེ་ཡིན་ནའང་ལོངས་སྤྱོད་མེད་ན་བདེ་པོ་མྱོང་མ་རེད། སྤང་དགོས་དེ་ཚོ་བདེ་བ་ཡོད་མ་རེད། ལོངས་སྤྱོད་དགོས་པ་རེད། དེ་ལ་ལོངས་སྤྱོད་དགོས་ན་ལོངས་སྤྱོད་དེ་ག་རེ་ལས་ཤོར་སྦྱིན་པའི་ཆུ་མེད་ཡོང་བར་སྦྱིན་པ་གཏོང་བ་ལས་འབྲེལ་བ་ལས་ཡོང་བ་རེད། འོ་དེ་རེད། འོ་དེ་འདྲ་བྱས་ནས་དེ་གསུངས་པ་ནང་བཞིན་དེ་ནི་བདེ་བ་བདེ་སྟོང་གི་གྲོགས་སུ་བྱུང་དགོས་པ་རེད། དེ་ཙམ་མ་ཟད་དེ་ནི་ག་ཚོད་རེད་འོང་། རང་གི་ལུས་རྒྱས། ལུས་རྒྱས་ནས་དབང་པོ་རྒྱས། དབང་པོ་རྒྱས་ནས་ག་ཚོད་བྱང་སེམས་དཀར་པོ་དང་དམར་པོ་རྒྱས་ནས་དེ་ནི་བདེ་བ་ཆེན་པོ་རྒྱུད་ལ་སྐྱེ་ཐུབ་ཡ་ཡིན་པས། ལུས་སྐམ་ནི་ལུས་ཟུངས་སྐམ། དེ་ནི་བདེ་བ་ཆེན་པོ་སྐྱེ་མི་ཐུབ། ཕྱག་འཚལ་ན་འཚལ་མི་ཐུབ། སྒོམ་ན་སྒོམ་མི་ཐུབ། དབང་པོ་མ་གསལ་བ་དེ་འདྲ་རིགས་ཡོད་རེད། བྱས་ཙང་དེ་བྱས། འོ་ཡ་ད་སུ་འགྲོ་གི་ཡ། ཁ་ཟས་ཀྱི་གནས་ཁ། ང་རང་སྔགས་ཀྱི་གནས་སྐབས་སུ་དེ་ནི་རང་ཡི་དམ་ལྷར་གསལ་བ་ལ་ཕུལ། ཕུལ་མ་འབོ་བྱས་ཨོཾ་ཨཱཿཧཱུྃ་ཟེར་བས་བྱིན་གྱིས་བརླབ་དགོས་རེད། ཨོཾ་ཨཱཿཧཱུྃ་ཟེར་བྱིན་རིགས་ཀྱིས་མ་ཚར་ན་དེ་འདྲ་བྱེད་དགོས། དེ་མ་བྱས་ན་ག་རེ་ཡོད་རེད་ཟེར། དེ་ཟས་ཁམ་གཅིག་རེ་རེ་ཟ་བ་ལ་དེ་ནི་བྱིན་གྱིས་བརླབས་ནས་ལྷ་ལ་ཕུལ་བ་བསམ་པ་མ་བཏང་ན། དེ་ནི་ནད་གཞི་རེ་རེ་སྐྱེ་དགོས་རེད། སྦོམ་པོ་སྦོམ་པོ་ཟེར་དགོས་རེད། སྦོམ་པོ། སྦོམ་པོ་ཟེར་མཁན་དེ་སྔགས་ཀྱི་སྦོམ་པོ་སྐྱེས་ན་སོ་ཐར་དེ་ནི་ཕམ་པ་བཞི། དེ་ནི་པས་སྐྱེ་བ་ལ་སྔགས་ཀྱི་སྦོམ་པོ་སྐྱེ། ག་ཚ་སྐྱེ་བ་ཉེས་དམིགས་ཆེ་དགོས་རེད། ཞེས་དང་། སྔགས་ཀྱི་དེ་ནི་དེ་སོང་ནས་སོ་ཐར་གྱི་དེ་ནི་སྡོམ་པ་ཡོངས་རྫོགས་སྲུང་བ་ལ་སྔགས་ཀྱི་པས་ནད་གཞི་གཅིག་སྲུང་བ་ཕན་ཡོན་ཆེ་དགོས་རེད་བ། དེ་འདྲ་ཆེ་དགོས་རེད། ང་སྡོམ་པ་སྲུང་གཅིག་གཅིག་པས་ག་སྲིད་ནས་དཔེར་ན་ང་རང་ཚོ་ག་ཚ་སོ་ཐར་གྱི་སྡོམ་པ་དང་བྱང་སེམས་སྡོམ་པ་དང་དེ་ཚོ་མང་པོ་ཅིག་མཇལ་འགྲོ་གི་ཡོད་ར་བ། ནད་གཞི་དཔག་ཏུ་མེད་པ་ཡོང་ར་བ། བྱས་ཙང་དེ་ཡིན་ན་བདག་འདོད་རྣམ་པ་ཅན་ལེན་ནས་སོང་ནས་སྔགས་ཀྱི་སྡོམ་པ་ཡོད་སོགས་དངོས་དེ་སྡོམ་པ་ཐམས་ཅད་དེ་ནི་པས་ག་ཚོད་དགོས་རེད། ད་ནད་གཞི་ཐམས་ཅད་དག་འགྲོ་གི་ཡོད་རེད་གསུངས་རེད། ཨ་ནི་གཙོ་བོ་དེ་པས་ག་ཚོད་བཤད་སོང་ན་དེ་དངོས་གནས་དྲང་གནས་ཀྱི་དག་ནས་དེ་ནི་ལས་ལ་དབང་རེད་ཟེར་ན་ལས་ལ་དབང་གི་ཡོད་མ་རེད། ལས་ཟེར་ག་རེ་དཔེར་ན། སོ་ཐར་གྱི་སྡོམ་པ་ལྟུང་བ་ཅིག་ཡོད་ན། ལྟུང་བ་དེ་སྡིག་པ་དེ་དག་འགྲོ་གི་ཡོད་རེད་དེ་ལྟུང་བ་དག་གི་ཡོད་མ་རེད། ལྟུང་བ་དག་པ་ལ་ངེས་པར་དུ་དེ་ནི་གསོ་སྦྱོང་འགྲོ་དགོས་ཀྱི་ཡོད་རེད། ད་ག་སོ་སོ་གྲོལ་བ་ནང་བཞིན་དུ་འགྲོ་དགོས་ཀྱི་ཡོད་རེད། ལྟུང་བ་དེ་དག་པ་ལ་རང་ཡང་ལྟུང་བ་ག་འདུལ་བ་ནང་བཤད་ཚུལ་ཇི་བཞིན་དུ་བྱས་ནས་ལྟུང་བ་དེ་བཤགས་དགོས་རེད་མ་གཏོགས། སྡིག་པ་དང་ལྟུང་སྡིག་པ་དེ་དང་སྔགས་བླ་མེད་རེད་དེ་དེ་བྱེད་པ་ལ་དམྱལ་བ་མནར་མེད་དང་སྐྱེ་དགོས། ག་ས་སྡིག་པ་གི་ངན་སོང་ན་མི་སྐྱེ་སྡིག་པ་དེ་དག་འགྲོ་གི་རེད། བདག་འདོད་ཀྱི་ལས་ངན་དེ་སོ་ཐར་བྱང་སེམས་ཐམས་ཅད་ལྟུང་བ་ཐམས་ཅད་དག་འགྲོ་གི་རེད། བྱས་ཙང་བདག་འཇུག་ལེན་ཐུབ་ན་དེ་ནི་པས་ག་ཚོད་རེད། དེ་ནི་ཡག་པོ་ཞེ་དྲག་རེད། དང་པོ་བསྙེན་པ་བྱས། བསྙེན་པ་དེ་བྱས། བསྙེན་པ་བྱས་ཚར་ནས་དེ་ནི་བསྙེན་པ་འབུམ་གཅིག་ཕར་བྱས། ཡེ་ཤེས་མ་ནས་ཁྲི་གཅིག་བསགས། དེ་ནས་སྦྱིན་སྲེག་ཁ་སྐོང་སྦྱིན་སྲེག་བྱས་ནས་དེ་ནས་བདག་འཇུག་ནི་ག་ས་ཚུལ་ཁྲིམས་ཉམས་ངོའི་སྐབས་སུ་བདག་འཇུག་ལེན་ཐུབ་ན། དེ་ནི་ག་རེ་ག་ཚོད་ཞེ་དྲག་པས་ཁེ་བཟང་ཆེན་པོ་རང་ཡོད་རེད། ཕན་ཡོན་ཆེན་པོ་བསགས། ཨ་ཡ། དེ་འདྲའི་ཚད་མ་ཐུབ་ཟིན་དེ་ནི་དངོས་གནས་དྲང་གནས་བར་དོ་ལས་ག་ཚོད་བ་དེ་སེལ་ཡོང་གི་རེད། དེ་ནང་བཞིན་ང་རང་ཟ་ཡག་དེ་པས་དུས་རྟག་ཏུ་མི་ཤེས་ཟ་དགོས་ཀྱི་ཡོད་རེད་བ་ད། དེ་ཟ་ཡག་དེ་ལྷ་ལ་ཕུལ་གྱི་ཡིན་བསམ་བསམ་པ་ཅིག་གཏོང་ཐུབ་ན་དེ་ནི་པས་བརྒྱ་མཆོད་སྟོང་མཆོད་ཕུལ་ཡག་ལ་དེ་ལྷག་གི་རེད། དེ་སྤྱོད་འཇུག་སང་འདི་ཆང་འདི་སོང་ནང་རེ་ངོ་ཚ་ཟ་ག་ཟ་ཟས་ཕུལ་ཡོད་དུས་ཀུན་ན་བལྟས་དེ་བླུག་ཡ་དེ་མ་བྱེད་ཀྱི་ཡོད་མ་རེད། མི་ཁ་སང་ཅིག་མི་ཟས་ལ་བྱ་ཡག་ཅིག་ངེས་པར་དུ་ཡ་སྐལ་བ་ཅིག་ཆ་ཚང་ཅིག་ཡ་ཕུལ་དགོས་རེད་བསམ་ནང་བཞིན་པས་ཕུལ་བཅུག་གི་ཡོད། དེང་སང་གཞན་དག་ཁ་ཤས་དེ་གསུང་ཡག་གི་རྗེས་དེ་བཀའ་ལན་འབུལ་དང་དེ་ཚོ་མི་ཞལ་ལག་རེ་བྱས་ནས་མི་མང་ཡིན་མི་མང་ཐེ་པ་གང་བཞག་གི་རེད་སྐད་ཡ། ཡང་ཡ། བྱ་ཡིན་ན་བྱ་ཕོར་པ་གང་ཡིན་ཟེར་གི་རེད། ང་རང་ཚོ་ཐུག་སྟེང་ན་འདི་ཆེད་དུ་བྱས་དེ་འདྲ་བྱས་ར་དེ་བསོད་ནམས་གནོད་གི་རེད་ཟེར་གསུང་གི་རེད། དངོས་གནས་བྱས་ན་བྱས་ན་དེ་ཡ་དེ་ཡང་མ་ཟ་ཆོག་གི་རེད་གསུང་གི་རེད། མི་མ་དེ་ཡ་ཕུལ་དེ་ཡ་ཕུལ་ད་ང་རང་ཚོ་ཁ་ཤས་ཡ་བཅག་དེ་ཕུལ་བཞག་ན་ལྷ་ཁྲ་བ་དེ་ཚུར་ནས་བྱས་ནས་གང་ཡ་བཅག་ཆོག་གི་འདུག་ཨ་ཅོ་ཟེར་དེ་མ་ཕུལ་དེ་མ་ཞུས་ནས་ལ་ཟ་བཞག་ནས་འགྲིག་གི་འདུག་དེ་མ་གཏོགས་འགྲོ་ཁ་ནས་འདྲ་ལྟོས་དེ་བྱས། དེ་ང་རང་ཚོ་རྙིང་མ་དེ་ཚོ་འདྲ་ནས་འདྲ་སོང་ཆོས་ལྷ་ལ་ཕུལ་དེ་ག་ས་འབུ་བསལ་བ་ནང་བཞིན་བདུད་བསལ་བ་ནང་བཞིན་མི་རུང་གསུང་ཡ་རེད། ང་ཚོ་འདི་ལ་ཕུལ། འདི་ལ་བདུད་ཡོད་བདུད་ཟེར་ནས་འདྲེན་པ་ལྟ་བུ་རེད་བ། དཀོན་མཆོག་གསུམ་ལ་ཕུལ་ཡག་དེ་བདུད་ཟེར་བ་ལྟ་བུ་མི་རུང་ཟེར། རང་ཉིད་ཡོད་རྟགས་དང་བཅས་ཡག་གི་རྒྱུ་བསགས་ཡོད་རེད། ཕུལ་ཡག་དེ་ག་ཡོངས་རྫོགས་ཡོད་ཕུལ་དགོས་ཡོད་རེད། དཔེར་ན། ཀ་ས་གྲྭ་པ་ཚོགས་ཆེན་མོ་དེ་ཡིན་ནི། ང་རང་ནང་དེ་འབའ་སར་དེ་ག་ཡིན་གཅིག་མིན་གཅིག་སྐྱེ་ལོ་བྱས་ཕུལ་དགོས་རེད། དེ་སང་ཡང་ཏོ་ས་ཏོ་ཚང་ན་ག་རེ་བྱེད་ཀྱི་ཡོད་ནི་བག་ལེབ་བྱས་ཕུལ་དགོས་ཡོད་ནི་མེད་ནི་མི་ཤེས། དེ་སྔ་ལ་ཕུལ་བ་རེད། ཇོ་རི་ཡོང་ནས་བག་ལེབ་བྱས་ཕུལ་དགོས་རེད། ད་དེ་ཡག་རུ་མི་སྲིད་དོ་ཡོད་ཕུལ་ནི་ད་འགྲིག་གི་རེད་བ། རི་ཐུག་ག་ཡང་འགྲིག་གི་རེད། འོ་དེ་འདྲ་བྱེད་ཀྱི་ཡོད་རེད། འོ་དེ་བྱས་ན་ང་རང་ག་དུས་བས་དེ། འོ་དང་དེ་མི་ཚེ་གཅིག་ལ་བྱས་ན་བརྒྱ་མཆོད་སྟོང་མཆོད་ཕུལ་ཐུབ་ཀྱི་མ་རེད་གསུངས་ཚུལ་འདྲ་བ་དང་། དེ་ཡས་བསགས་ནས་བརྒྱ་མཆོད་སྟོང་མཆོད་རེད་འདུག་རེད་གསུངས་ཡོད་རེད། རེད་འདུག་རེད་བ། ད་ལོ་གཅིག་ཟེར་དུས་འདི་ཕུལ་སོང་ན་སྟོང་མཆོད་རེད་ས་ཞིག་ག་ལེ་དཀའ་ལས་བྱེད་དགོས་པ་མ་རེད་བ། ད་དེ་འདྲ་སུ་ཕུལ་སོང་ནི་ཡག་པོ་རེད། དེ་མེད་ན་ཕོར་པ་ནང་ཡར་དང་དང་པོ་ནས་ཡར་ཕུལ་བཞག་ཡར་ཕོར་པ་ནང་ཕུལ་བ་དང་ཡིན་གཙང་མ་བཏང་ར་མ་བཞག་ཞིག་དེ་ལས་ཡར་བ་ཅིག་ཕུལ་དགོས་རེད། ང་རང་ཚོ་ཁ་ས་བ་དེ་འདྲ་བཞག་ཐུབ་ན་ཡག་པོ་ཡོད་རེད། ཉོ་དེ་ཨོཾ་ཨཱཿཧཱུྃ་ཧྲཱིཿ་ཟེར་དེ་ཨོཾ་ཨཱཿཧཱུྃ་ཟེར་བརྗོད། ཡོད་ར་ད་ཅིང་ནང་མཆོད་བྱིན་རླབས་བརྒྱབ། དེ་ཕུལ། འོ་དེ་རེད། འོ་དེ་འདྲ་ཕུལ་སོང་། ད་འདི་རེད། དེ་ཕུལ་སོང་ན་དེ་ནས་འགྲིག་གི་རེད། ད་ཡང་གཉིས་པ། ཁ་ཟས་དབེན་པའི་ཀུན་སྤྱོད། དབེན་པའི་ཀུན་སྤྱོད་དེ་རེད། དབེན་པའི་ཀུན་སྤྱོད་དེ། འདི་ཡི་ཆོས་སྐོར་རྣམས་ལས་རྒྱས་པར་མ་བཤད་ཀྱང་། རྣལ་འབྱོར་མའི་སྐབས་སུ་རྒྱས་པ་ཞེ་དྲག་བཤད་མི་འདུག་སྟེ། ཡོང་ག་ཡོད་ག་ལ་ལྟོས་ནས་ཤེས་པར་དགོངས་ནས་མ་བཤད་པ་ཡིན་ལ། སྐབས་སུ་བདེ་མཆོག་ལས་སྐབས་སུ་བཤད་པ་ལ་ཤེས་པར་དགོངས་ནས་མ་བཤད་པ་རེད་མ་གཏོགས་འདིར་མི་དགོས་པ་ཡིན་ནས་མ་བཤད་པ་རེད། ཡང་ཀྱང་འདི་ཤིན་ཏུ་གལ་ཆེ་ཡས་ཅུང་ཟད་ཁ་བསྐངས་ཏེ་བཤད་ན། དབེན་པའི་ཀུན་སྤྱོད་ལ་ཤིན་ཏུ་ཡང་གལ་ཆེན་པོ་ཕན་ཡོན་ཆེན་པོ་རེད། འོ་ཡ།